བླ་མཁར་ནང་ལོགས་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། གྲོགས་པོ་སྐལ་རྡོར་ལགས་ཀྱིས་འདི་གི་ནང་ལོགས་ལ་སྐད་ཆ་ཅིག་བཤད་ཤོག་གསུངས་དུས། མེད་ཟེར་ན་ཡང་མ་འགྲིག་ཡིན་ཟེར་ན་ཡང་ཅི་ཤེས་འདི་ཤེས། ཕན་ཐོགས་ཡོད་པ་འདྲ་བོ་ཅིག་ཁག་པོ་འདྲ་བོ་ཆགས་ནས་ཉི་མ་ཁ་ཤས་ཅིག་ལྷག་སོང་ཨ། ཁོང་གིས་བསྐྱར་དུ་གསུངས་པ་ཡིན་དུས། ངས་སྔོན་མ་བྲིས་བཞག་པའི་རྩོམ་རྙིང་པ་ཅིག་མཐོང་བ་དང་ཁ་ཐུག་བརྒྱབ་ནས་ད་དེའི་ཁ་ལ་ཅིག་བཤད་ཀྱི་ན། ཅིག་བྱས་ན་ཨོ་ཙི་མི་ཡོང་ངས་ཟེར། དུས་རབས་17པའི་ནང་ལ་ཤར་ཏུར་ཀི་སི་ཐན། རྒྱ་སྐད་ལ་ཤིན་ཅང་ཟེར་ཡ་དེ་བོད་ཀྱི་ཆབ་འབངས་སུ་གྱུར་ཡོད་པའི་སྐོར་དེ་ཅིག་ཞུ་ཀྱི་ན་ཟེར་ནས། ལབ་པ་གཞིར་བཟུང་། མཁྱེན་རབ་འཇིགས་མེད་ཟླ་ཡིག་ཟེར་ཅིག་བཏང་ནས་ད་དེ་རིང་བཤད་ཤོག་གསུང་གི་ཡོད་ས་རེད་བསམ་གྱི་འདུག་ངོ་སྤྲོད་དེ་གི་ནང་ལོགས་ལ་ང་གཞུང་གནས་ཨ་རི་དང་ཕྱག་ལས་ལོ་རྒྱུས་ཞིབ་འཇུག་པ་རེད་ཟེར་ནས་རྫིག་མདོག་འཛིན་མཁན་འདྲ་བོ་ཅིག་གསུངས་པ་ཡིན་དུས། འཛམ་གླིང་འདི་གི་ཐོག་ལ་རྒྱལ་ཁབ་སྟོབས་འབྱོར་ཆེ་ཤོས་མཐུན་རྐྱེན་ཆེ་ཤོས་དེ་ཨ་རི་རེད། ད་དེ་ལ་བསྡད་ནས་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ད་དགའ་རོགས་ཡོད་རྒྱུ་རེད་བསམ་ནས། ངོས་འཛིན་ར་ཚད་མཐོན་པོ་ཅིག་གནང་ནས་སྒུག་བསྡད་པ་ཡིན་ན། ཏག་ཏག་བསྡད་ས་མ་རེད་བསམ་གྱི་འདུག་དངོས་སུ་བཤད་ཡོང་བའི་སྐབས་སུ་ཁོ་ཕན་ཐོགས་ཡོད་པ་འདྲ་བོ་དང་དེ་འདྲ་གང་ཡང་མེད་པ་ཡིན་ན། དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། དེང་སང་གི་ཐ་སྙད་སྤྲད་ནས་བཤད་སྟངས་བྱེད་འདུག་བ། ཤོག་སྤྲད་ཀྱི་འདུག་ཡིན་ན་ཅི་ཟེར་གྱི། འོ་དེ་འདྲའི་འདྲ་བ་ཆགས་སྲིད་པ་རེད་བསམ། དེ་ཡིན་དུས་ང་ལོ་རྒྱུས་ཞིབ་འཇུག་པ་དེ་འདྲའི་གང་ཡང་མ་རེད། ད་ལོ་རྒྱུས་ཕྲ་ལ་ཕྲན་བུ་ལུང་པ་ཡིན་ན་ལུང་ཚན་ག་གེ་མོ་གི་ཅིག་ལོ་རྒྱུས་འདྲ་བོ་ངག་རྒྱུན་འདྲ་བོ་ཤེས་པ་ཙམ་གཅིག་གིས་ལོ་རྒྱུས་ཞིབ་འཇུག་པ་འདྲ་བོ་ཆགས་ཀྱི་ཡོད་ན་གང་ཤེས་མ་གཏོགས། སྤྱིར་བཏང་གི་ལོ་རྒྱུས་ཞིབ་འཇུག་པ་དང་ལོ་རྒྱུས་སྨྲ་བ་དང་རྩོམ་པ་པོ་ཟེར་དེ་ཚོ་དེ་དང་དེ་ལས་ཆེད་ལས་པ། ཆེད་ལས་དེ་གི་ཐོག་ནས་འཚོ་བ་སྐྱེལ་མཁན་ཅིག་མིན་ན། མིང་དེ་ཚོ་ག་འདྲ་འདྲ་ཆགས་ཀྱི་ཡོད་ན་བསམ་བསམ་དེ་འདྲ་ཡོང་གི་འདུག་བ། གང་ལྟར་ང་རང་ཞར་དང་ཞོར་ལ་ཁོ་སོ་སོའི་དགའ་ཕྱོགས་དེ་ལོ་རྒྱུས་ཡིན་ཙང་ཏོག་ཙམ་ཏོག་ཙམ་དོ་སྣང་འདྲ་བོ་བྱེད་བསྡད་པ་ཅིག་མ་གཏོགས། སྐོར་ལ་ཆེད་ལས་ཀྱི་ཞིབ་འཇུག་བྱེད་ཡ་འདྲ་བོ་དང་དེ་གི་ཐོག་ནས་འཚོ་བ་སྐྱེལ་བསྡད་ཡ་དེ་འདྲའི་གང་ཡང་མ་རེད། དེ་ཡིན་དུས་རྣམ་པ་ཚོ་གིས་ཅིག་ཡང་རེ་བ་འདྲ་བོ་དེ་ཆེན་པོ་མ་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཉམས་མྱོང་གི་ཐོག་ནས་དང་ད་ཆོབ་ཚ་ཚ་འདྲ་བོ་ཞུ་བ་ཡིན་ན། ང་ཚོ་སངས་རྒྱས་ཀྱི་གསུང་རབ་དེ་ཚོ་ཀློག་བསྡད་པའི་སྐབས་སུ་རྒྱ་གར་གྱི་ལུང་པ་ག་གེ་མོ། ཡུལ་ག་གེ་མོ། གནས་ག་གེ་མོ་དེ་ཚོ་ད་ཞེ་པོ་ཅིག་ཡུལ་སྣང་འདྲ་བོ་ཤར་ནས། ཕལ་ཆེར་འཁྲིས་ལ་གཅིག་སླེབས་པ་ཡིན་ན་ད་དད་པ་དང་དེ་འདྲའི་གི་གནས་སྟངས་དེ་ཕར་བཞག་དུས་ལྟད་མོ་ཁོ་རང་ཞེ་པོ་ཅིག་ཕལ་ཆེ་བ་དེ་རིན་པོ་ཆེ་སྣ་ལྔ་ལ་ཡར་གྲུབ་བསྡད་པའི་བཟོ་འདྲ་བོ། ཞེ་པོ་ཅིག་ཡུལ་སྣང་འདྲ་བོ་ཤར་བསྡད་ཅིག་འཁྲིས་ལ་སླེབས་དུས། ཐལ་ལ་སོ་སོར་དེ་ཚོ་ཅིག་མཐོང་ཡོང་དུས། ག་རེ་ཟེར་གི་རེད། ཏོག་ཙམ་ཁོ་ཁྱིམ་ཚང་འདྲ་བོ་ཅིག་ཆགས་ཀྱི་འདུག་བ། དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཅིག་ནང་ལ་བྲིས་འདུག་བ། དགེ་འདུན་ཆོས་འཕེལ་རྒྱ་གར་ལ་བཞུགས་ནས། རྒྱ་གར་གྱི་ལོ་རྒྱུས་དེ་ཚོ་བོད་ལ་ཚུར་ངོ་སྤྲོད་ཀྱི་རྩོམ་དེ་ཚོ་བཏང་ནས། ལེགས་སྦྱར་གཙུག་ལག་དངོས་སུ་ཀློག་པ་ཞིག་ད་ལྟ་མ་ག་དྷ་ན་མཆིས་སོ་ལོ་ཟེར་ནས་གསུང་དེ་ཚོ་གཅིག་བཏང་ཡོང་དུས། དེ་སྙན་ཆ་དང་ཚིག་དོན་གང་གི་ཆ་ནས་ད་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་དགེ་འདུན་ཆོས་འཕེལ་ཟེར་དུས་ད་ཞེ་པོ་ཅིག་ཧ་ལམ་དབུ་ལ་གཙུག་ཏོར་ཡོད་བསྡད་པའི་སངས་རྒྱས་ཆུང་ཆུང་ཅིག་མིན་འགྲོ་བསམ་བསམ་དེ་འདྲའི་ད་དགེ་འདུན་ཆོས་འཕེལ་མཇལ་མ་མྱོང་མཁན་དེ་ཚོ་གིས་དེ་འདྲའི་གི་ངོས་འཛིན་འདྲ་བོ་བྱས་ཡོད་ས་རེད་བ། ཞོར་ལ་བོད་ལ་ཚུར་ཕེབས་ནས་དངོས་སུ་ཐུག་ཡོང་དུས། ཀ་ཤོད་པ་གིས་དེ་ལབ་པ་རེད་ཟེར། ང་དགེ་འདུན་ཆོས་འཕེལ་ཡིན་ཟེར་ན་ཁོ་ཡིད་མ་ཆེས་པའི་བཟོ་འདྲ་བོ་བྱས་ནས། ཁྱོད་དངོས་གནས་དགེ་འདུན་ཆོས་འཕེལ་ཡིན་པས་ཟེར། དགེ་འདུན་ཆོས་འཕེལ་ཟེར་ཟེར་ད་དགའ་རོགས་ཅིག་ཡོད་བསམ་སོང་ཟེར། ཁྱོད་མཚོ་སྣ་བའི་སུ་པན་བཙོང་མཁན་འདྲ་བོ་བྱས། འདུལ་བ་ཡིན་ན་ཅིག་ལབ་ཟེར་གྱི་བྲིས་འདུག་བ། དེ་ནང་བཞིན་ཁོ་དང་པོའི་བསམ་བློ་ནང་ལོགས་ལ་ཞེ་པོ་ཅིག་གི་རེ་བ་ཆེན་པོ་བྱས་བསྡད་པ་ཡིན་ན། ཞོར་ལ་ངས་ཨོ་ཙི་ཅིག་བཤད་པ་ཡིན་ན་ད་ཁོ་གས་བཤད་ཡ་མི་འདུག་བསམ་བསམ་འདྲ་བོ་དེ་འདྲ་ཚོར་ཡ་གི་ཉེན་ཁ་ཡོད་རེད་བསམ་གི་འདུག་དང་པོ་ནི་མི་དེ་རྒྱུ་ཆེན་པོ་ཞེ་པོ་རེད་ཟེར་ལབ་བཞག་པ་ཡིན་ན། དེ་ནི་སྒོར་མོ་བརྒྱ་ཕྲག་སྟོང་ཕྲག་ཁ་ཤས་ཡར་མར་དེ་བྱས་པ་ཡིན་ན་ཁོ་ད་དེ་ག་ཙམ་རེད་གས་གས་མ་རེད་བསམ་ཡ་ཅིག་ཡོད་རེད་བ། དང་པོ་ནས་ཁོ་ཅིག་རྒྱུ་ཆེན་པོ་དེ་འདྲ་གས་ཡིན་པའི་ངོས་འཛིན་འདྲ་བོ་མེད་པ་ཡིན་ན། སྒོར་མོ་བརྒྱ་ཕྲག་སྟོང་ཕྲག་དེ་འདྲ་ཡར་མར་དེ་བྱེད་དུས་ཁོ་ཨོ་ཙི་མེད་འགྲོ་བསམ་བསམ་འདྲ་བོ། དགའ་རོགས་བྱས་སོང་བསམ་བསམ་འདྲ་བོ་ཅིག་ཡོང་གི་རེད་བ། ཨོ་དེ་འདྲའི་གི་ཐོག་ནས་ད་ངས་དེ་ས་ཤིང་འདྲ་བོ་ཅིག་ཡིན། ཅོབ་ཚ་ཚ་འདྲ་བོ་ཅིག་ཡོད་འདུག་ས་ཤིང་ཞུ་དགོས་ཡ་གཉིས་པ་ཅིག་ག་རེ་ཡིན་ཟེར་ན། བརྗོད་གཞི་དེ་གདམ་དགོས་ཡ་གི་རྒྱུ་མཚན་དེ་རྩ་བའི་གོང་དུ་ཞུས་པ་ནང་བཞིན། ཞབས་ཏོག་ལམ་ཁྲིད་འདྲ་བོ་ཅིག་གི་ཐོག་ནས་བྱུང་བ་རེད། ཡིན་ན་ཡང་ངས་དེ་སྔོན་མ་དེ་བྲིས་ཡོད་ཟེར་དེ་བྲི་དགོས་ཡ་གི་རྒྱུ་མཚན་དེ་དེ་ལ་ཡང་རྒྱབ་ལྗོངས་འདྲ་བོ་ཅིག་དང་དམིགས་ཡུལ་འདྲ་བོ་ཅིག་དང་སོ་སོ་གི་ངོས་འཛིན་བྱེད་སྟངས་འདྲ་བོ་ཁ་ཤས་ཅིག་ཡོད་རེད། ཕྱི་ལོ་2017་གི་ལོ་ལ་ངའི་ངོ་དེབ་ཀྱི་ཐོག་ལ་རྒྱལ་བ་ལྔ་པ་གི་སྐུ་པར་ཅིག་བཞག་ནས་ག་རེ་བྲིས་ཡོད་ཟེར་ན། ལོ་དེ་ལ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་འཁྲུངས་ནས་ལོ་1400་ཏག་ཏག་འཁོར་གྱི་འདུག་ཟེར། དེ་ག་ནང་གི་རྒྱལ་བ་ལྔ་པ་འཁྲུངས་ནས་ལོ་400་ཧྲིལ་པོ་ལོངས་ཤག་ཟེར། མི་ཚེ་གཅིག་གི་ནང་ལོགས་ལ་ནི་བརྒྱ་ཐིག་འཁེལ་ཡ་དེ་ལས་སླ་བོ་ཡོད་མ་རེད། དེ་ཡིན་དུས་གཅིག་ལ་1400་ཏག་ཏག་དང་གཅིག་ལ་400་ཏག་ཏག་ཁོ་བརྒྱ་ཐིག་འཁེལ་བསྡད་པ་དེ་གི་རྗེས་དྲན་འདྲ་བོ་ཅིག་སྲུང་བརྩི་ཞུ་བ་ཡིན་ན་ཡག་པོ་ཡོད་རེད་ཟེར། ང་ཚོ་བོད་ཀྱི་ལོ་རྒྱུས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་ལུགས་ཆགས་སྟངས་མང་པོ་ཡོད་རྒྱུ་རེད་དེ། ང་ཚོ་མི་རིགས་ཀྱི་སྤོབས་པ་འདྲ་བོ་ཅིག་དང་། ང་བོད་པ་ཡིན་སྙམ་པའི་ང་རྒྱལ་འདྲ་བོ་ཅིག་དང་། སེམས་ཤུགས་འདྲ་བོ་ཅིག་ལ་རྒྱ་འདྲ་བོ་ཅིག་སླེབས་དགོས་ཡོད་པ་ཡིན་ན། ང་ཚོའི་གཟེངས་སུ་ཐོན་པའི་ངོམས་སུ་ཆོག་པའི་ལོ་རྒྱུས་དེ་ཚོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར། དེ་ཙང་ལོ་རྒྱུས་ཀྱི་ཐོག་ལ་བོད་བཙན་པོའི་སྐབས་ལ་ཡིན་ན་སྲོང་བཙན་སྒམ་པོ་བྱས། ད་དེ་གི་རྗེས་ནས་རྒྱལ་བ་ལྔ་པའི་སྐབས་ཀྱི་ང་ཚོ་བོད་ཀྱི་ངོམས་སུ་ཆོག་པའི་ལོ་རྒྱུས་དེ་ཚོ་ཤེས་ཡ་གི་གོ་སྐབས་ཅིག་རེད་ཟེར། ནམ་རྒྱུན་ནམ་མེད་དུས་མེད་ནས་ཅིག་བཤད་བསྡད་པ་ལས་འདི་འདྲའི་གི་སྐབས་སུ་རྗེས་དྲན་དང་དེ་འདྲའི་ཆེན་པོ་དེ་འདྲའི་ཚོགས་ནས། མི་ཚང་མ་དེ་གི་ཐོག་ལ་ཅིག་བསམ་བློ་འདྲ་ཅིག་འཁོར་བ་བྱེད་པའི་ཐོག་ནས་ཅིག་བཤད་པ་ཡིན་ན་སེམས་ཀྱི་ནང་ལོགས་ལ་བདེ་ཐང་དང་འདྲ་གི་མི་འདུག་ཟེར་ནས། དེ་བྲིས་པ་དང་དེ་བྲིས་པའི་རྗེས་ལ་ངའི་སྐད་འཕྲིན་གྱི་ཚོགས་པ་དེ་དུས་ང་རང་སྒེར་ལ་སྐད་འཕྲིན་གྱི་ཚོགས་པ་ཅིག་ཡོད། དེ་གི་ནང་ལོགས་ལ་རྒྱལ་བ་ལྔ་པའི་གི་མཛད་རྗེས་དེ་ཚོ་བཤད་ཡོང་དུས་ཤར་ཏུར་ཀི་སི་ཐན་ཡང་རྒྱལ་བ་ལྔ་པའི་ཆབ་འབངས་སུ་གྱུར་བའི་སྐོར་དེ་སྐད་འཕྲིན་ནང་བཤད་པ་རེད། དེ་ནས་ན་ནིང་འདི་ངས་རྩོམ་འདི་བྲིས་ནས་ད་ལོ་གཅིག་ལྷག་ཙམ་འགྲོ་ཤག་ལ་དྭགས་ལ་རྒྱ་གར་དང་རྒྱ་ནག་གི་དམག་མི་གདོང་ཐུག་བྱུང་བའི་སྐབས་སུ་ལ་དྭགས་ཀྱི་ལོ་རྒྱུས་དང་འབྲེལ་ནས་ཡང་སྐད་ཆ་བཤད་ཡོང་དུས། ལ་བོད་དམག་འཁྲུག་སྐབས་སུ་ཇུན་གར་གྱི་དམག་གི་རོགས་པ་བྱས་ཡོད་པ་ལས་འཕྲོས་ནས་ཡང་ངས་འདི་སྦས་ཙི་ཅེས་ཞུས་པ་རེད། སྐད་འཕྲིན་ཚོགས་པ་400་པའི་གླེང་སྟེགས་ཟེར་བྱས་པ་རེད། དེའི་ནང་ལོགས་ལ་ཞུས་དུས། ད་ཤར་ཏུར་ཀི་སི་ཐན་གྱི་ཕྱོགས་ནས་མི་ཆེན་ས་ཡ་གཉིས་རྒྱལ་བ་ལྔ་པའི་ཆབ་འབངས་སུ་གྱུར་ཟེར་དེ་གཏམ་རྣར་མི་འགྲོ་བའི་སྐད་ཆ་རེད་ཟེར་ནས་མགོ་གཡུག་གཡུག་གནང་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ལྟར་དེ་ལ་བརྟེན་ནས་ད་ངས་ཁུངས་སྐྱེལ་གྱི་ཚུལ་འདྲ་བོ་ཅིག་ལ་ལུང་ཁ་ཤས་ཀྱི་བཙལ་ནས་མར་ཕྱོགས་སྒྲིག་འདྲ་ཅིག་བཟོས་བཞག་པ་རེད། ད་དེ་ངས་ཁ་སང་ཡང་བསྐྱར་རྩོམ་རྙིང་པ་དེ་མཐོང་བ་ཡིན་ཙང་། ངས་དེ་རིང་དེ་བསྐྱར་དུ་ཅིག་ཞུས་བཞག་པ་ཡིན་ན། བསྡུས་སྐྱོན་འདྲ་བོ་དེ་རིགས་ཀྱི་ཆགས་ཀྱི་ཡོད་ཀྱི་མ་རེད་ཟེར་ནས། ད་བརྗོད་གཞི་དེ་གདམ་དགོས་ཡས་དང་བརྗོད་གཞི་དེ་ཡོང་ལུགས་ཡོང་སྟངས་འདྲ་བོ་དེ་འདུག་སེ་རེད། ད་དེ་ངའི་གསལ་བཤད་ཡིན། སང་ཉིན་ནས་ངས་མར་ངས་གང་བྲིས་པ་དེ་གཞི་བཟུང་གིས་མར་ཞུ་ཡ་ཡིན། ད་ལྟ་དེ་ཚོ་དེ་ངས་གསལ་བཤད་འདྲ་བོ་བྱས། ད་ལྟ་དེ་རིང་ཁྲིམས་དང་མ་འགལ་བའི་ཆེད་དུ་དུས་ཚོད་དེ་ལ་ཏག་ཏག་དེ་ལ་བསྐྱར་ཡོད་ཟེར་ཡ་འདྲ་བོ་ཅིག་ཆེད་དུ་ཞུ་བ་ཡིན། དེ་ནས་གཞན་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་སང་ཉིན་མཇལ་ཆོག་ཅེས། ཚང་མ་ལ་བཀྲ་ཤིས་བདེ་ལེགས། བླ་མཁར་ནང་ལོགས་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངས་བཤད་རྒྱུ་བ་གི་བརྗོད་གཞི་དེ། ཚོགས་གཙོས་བཏང་གནང་བ་ནང་བཞིན་དུས་རབས་17པའི་ནང་ཤིན་ཅང་དེ་བོད་ཀྱི་ཆབ་འབངས་སུ་གྱུར་ཚུལ་ཟེར་དེ་རེད། ཞིབ་ཕྲ་འདྲ་བོ་མར་ཕྱིན་པ་ཡིན་ན་གོང་ལ་ངས་པར་རིས་ཅིག་ཕུལ་གྱི་ཡོད། དུས་རབས་17པའི་ནང་ལ་ཡ་ཁན་དེ་བོད་ཀྱི་ཆབ་འབངས་སུ་གྱུར་ཚུལ་ཟེར་ནས་ངས་དེ་ཞུ་གི་ཡོད་རེད། སྐབས་དེ་དུས་ཀྱི་ཡ་ཁན་ཟེར་བ་དེ་དེང་སང་གི་དབང་དུ་བྱས་པའི་ཤིན་ཅང་གི་ས་ཁུལ་དེ་ཡིན་ཙང་། འགོ་བརྗོད་དེ་མ་འགྲིག་པ་ཕལ་ཆེར་གྱི་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དང་པོ་ནས་ཡ་ཁན་ཟེར་ལབ་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོངས་གྲགས་དེ་ཙམ་མེད་པ་ཡིན་དུས། དང་པོ་ཉིད་ནས་ཡ་ཁན་དེ་སུ་རེད། ག་བ་ཡོད་རེད། ག་འདྲས་རེད་ཟེར་ནས་འགོ་བཙུགས་ལོང་མ་རེད། གོང་ནས་དྲི་བ་ལུང་པ་གང་སོང་ཡིན་ན་ཏག་ཏག་བསྡད་ས་མ་རེད་བསམ་ནས། དེ་མ་འགྲིག་པ་གང་མི་འདུག་ཟེར་ནས་ཞུས་པ་རེད། ད་ཡ་ཁན་བོད་ཀྱི་སྐབས་དེ་དུས་བོད་ཀྱི་ཆབ་འབངས་སུ་གྱུར་ཚུལ་བཤད་ཡོང་དུས། ཐོག་མར་ཡ་ཁན་ཟེར་ཡ་དེ་ངོས་ཟིན་དགོས་ཡ་གཅིག་དང་། ཨ་ནི་བོད་ཀྱི་ཆབ་འབངས་སུ་གྱུར་ལུགས་གྱུར་སྟངས་འདྲ་བོ་ག་འདྲ་ཡིན་པ། གཙོ་ཆེ་ཤོས་དེ་བོད་ཀྱི་ཆབ་འབངས་སུ་གྱུར་ཡོད་པའི་ཁུངས་སྐྱེལ་བྱེད་ཡ་དེ་ཡིན་དུས། ད་ངས་ཐོག་མར་ཁུངས་སྐྱེལ་ནས་མར་འགོ་བཙུགས་ནས། གཞུག་ལ་ཡ་ཁན་དང་དེ་ཚོ་སྐོར་དེ་དུས་ཚོད་བྱུང་བ་ཡིན་ན། དེ་ཚོ་ཞུ་དགོས་བསམ་སོང་། རྩ་བའི་ད་ལྟ་པར་རིས་དེ་ནང་ལོགས་གཟིགས་པ་ཡིན་ན། དུས་རབས་16པའི་ནང་ལོགས་ལ་ཡ་ཁན་ཟེར་ཡ་དེ་ག་བ་ཡོད་པ། ཁྱབ་ཁོངས་འདྲ་བོ་དེ་ག་ཚད་ཡོད་པ། གཡས་གཡོན་གྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་འདྲ་བོ་སུ་སུ་ཡིན་པ། པར་རིས་དེ་གི་ནང་ལོགས་ལ་གསལ་པོ་འདུག་བ། པར་རིས་དེ་ལོ་རྒྱུས་ཀྱི་ཌོ་ཀུ་མེན་ཊི་རི་བཟོ་མཁན་དེ་འདྲ་ཅིག་གིས་བཟོས་བཞིན་འདུག་དེ་སྙིང་རྗེ་མོ་འདྲ་བོ་ཅིག་འདུག་སྐབས་དེ་དུས་ང་ཚོ་བོད་ལ་དཔལ་ཕག་མོ་གྲུ་པའི་དབང་བསྒྱུར་བའི་དུས་རབས་ཡིན་པའི་དབང་དུ་བཏང་ནས་བཟོས་འདུག་དེ་དུས་རབས་16པའི་རེད་ཤག་ད་ད་ལྟ་ང་ཚོས་བཤད་ཡས་དེ་དུས་རབས་17པའི་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་སྐབས་སུ། རྒྱ་ལྔ་པའི་སྐབས་སུ། རྒྱ་ལྔ་པའི་སྐུ་ཚེ་སྨད་ལ་ད་ལྟ་གི་སེར་པོ་བྲིས་རྒྱག་ས་ཡ་ཁན་ཟེར་དེ་གི་ལུང་པ་དེ་རྒྱ་ལྔ་པའི་གི་ཆབ་འབངས་སུ་གྱུར་ཚུལ་དེ་རེད། ད་དེ་ངས་མར་ཁ་དོག་ཁུངས་སྐྱེལ་བྱས་ནས་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་མར་ལུང་དྲངས་ནས་མར་འགྲོ་ཡ་ཡིན། དེ་ནས་ང་ཁ་དོག་མར་ཁུངས་སྐྱེལ་བྱས་ནས་འགྲོ་ཡ་ཡིན། ཐོག་མ་དེ་ལ་རྒྱ་ལྔ་པ་རང་གི་རང་རྣམ་དུ་ཀུ་ལི་གོས་བཟང་གི་ནང་ལོགས་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། ད་དེ་སྐྱོར་བསྡད་པ་ཡིན་ན་མང་པོ་ཅིག་གོ་གི་མ་རེད་བསམ་གྱི་འདུག་ང་ཚོའི་ཡི་གེ་འདོན་སྟངས་དེ་ཨ་མཆོག་གི་འདོན་སྟངས་དང་། བླ་མ་ཚོའི་འདོན་པ་འདོན་སྟངས་ཀྱི་ཤན་ཞུགས་ནས། ཡི་གེ་འདོན་པ་ཡིན་ན་མང་པོ་ཅིག་མ་གོ་ཡ་དཀའ་ངལ་འཕྲད་ཀྱི་འདུག་བ། སྐད་གདངས་དེ་ནམ་རྒྱུན་སྐད་ཆ་བཤད་སྟངས་དང་འདྲ་གི་ཡོད་མ་རེད། དེ་ལྟར་དེ་ཡིན་དུས་ངས་དོན་དག་རྡོག་རྡོག་དུ་མར་ཞུས་ནས། ག་བ་གསུངས་ཡོད་མེད་ཀྱི་ཡིག་ཆ་དང་དེའི་ཤོག་གྲངས་དེ་རྣམ་པ་ཚོ་ལ་ཞུས་བཞག་པ་ཡིན་ན་དེ་མཐུན་འགྲོ་གི་རེད་བསམ་གྱི་འདུག་དོན་དག་འདྲ་བོ་དེ་ཇུན་གར་གྱི་རྒྱལ་པོ་དགའ་ལྡན་བསྟན་འཛིན་བོད་ཤོག་ཐུབ་ཁང་གིས་མགོ་སྐོར་གྱི་ཡུལ་གྲུ་དེ་ཚོ་དེ་དབང་དུ་བསྡུས་ཤག་ཟེར། མགོ་སྐོར་གྱི་ཡུལ་གྲུ་ཟེར་བ་དེ་དེང་སང་དབང་དུ་བྱས་པའི་ཤིན་ཅང་དང་ད་ལྟའི་ས་ཁྲ་ནང་ལ་ཡོད་པའི་ཡ་ཁན་ཟེར་དེ་གི་ས་ཁོངས་དེ་ཚོ་ལ་སྐབས་དེ་དུས་རྒྱ་མངའ་བས་གཙོས་པའི་བོད་པ་དེ་ཚོས་ཡ་ཁན་གྱི་ག་རེ་ཟེར་མགོ་སྐོར་གྱི་ཡུལ་གྲུ་ཟེར་ནས་ལབ་བསྡད་ཀྱི་འདུག་བ། ད་མགོ་སྐོར་གྱི་ཡུལ་གྲུའི་ནང་ལོགས་ལ་གྲོང་ཁྱེར་མང་པོ་ཡོད་པའི་ནང་ལོགས་ལ་ཡ་ཁན་དང་ཀ་ཤི་ག་དང་འོ་ཐིང་དང་ནི་ཏུར་ཕིན་དང་ཧ་མེ་དང་ད་མང་པོ་ཅིག་བཤད་ཡོད་རེད་བ། བ་ལ་དང་བོ་གར་དང་ཟེར་ནས་མང་པོ་ཞིག་བཤད་ཡོད་འདུག་ད་དེ་ཚོའི་ནང་ལོགས་ནས་གཙོ་བོ་ཡ་ཁན་ཞེས་པའི་གྲོང་ཁྱེར་ཕྱེད་2000། ཕྱེད་2000་ཟེར་ན་གྲོང་ཁྱེར་1500་རེད་བ། མི་ཁྱིམ་ས་ཡ་2་ཐམ་པ་ང་ལ་དད་སྦྱིན་བྱས་སོང་གསུངས། སོ་སོས་འབྲི་གི་ཡོད་ཡིན་ཙང་སོ་སོ་ལ་ཕུལ་སོང་ཟེར་ནས་ཞེ་ས་དེ་རྒྱབ་ཤེས་ཀྱི་ཡོད་མ་རེད་བ། ད་དེ་རེད་དོན་དག་འདྲ་བོ་དེ། མི་ཁྱིམ་ས་ཡ་2་ང་ལ་ཕུལ་སོང་ཟེར། ཕུལ་ལུགས་ཕུལ་སྟངས་དེ། དང་པོ་ཁོ་རང་གི་མགོ་སྐོར་གྱི་ཡུལ་གྲུ་དེ་ཚོ་མངའ་ཞབས་དེ་བསྡུས་ནས་ཕུལ་གྱི་ཡིན་ཟེར་ནས་བློ་བཟང་ཤེས་རབ་ཅན་གྱི་མི་སྣ་ཚོགས་ཆུང་འདྲ་བོ་ཅིག་མར་བཏང་ནས་དེ་གི་ཐོག་ལ་ཕུལ་གྱི་ཡིན་ཟེར་ཁ་གི་ལབ་ཕན་གྱི་མ་རེད་བ། ཡིག་ཆ། ཐོ། ཐོ་གཏད། ཐོ་གཏད་ཟེར་ཏེ་ད་ཡིག་ཆ་དང་ཐེལ་ཙེ་རྒྱབ་ཀྱི་ཐོག་གཅིག་ཡོད་རེད་བ། དེ་ཚོ་དེ་ང་སྤྲད་སོང་ཟེར། དེ་ལ་ངས་ཐུགས་རྗེ་ཆེ་ཟེར་ལེགས་སོ་ལན་བཏབ། དེ་གོ་བ་དང་མཉམ་དུ་ཟེར་ན་མི་འདུག་ད་དགའ་བསུ་རྟེན་འབྲེལ་ཆེན་པོ་ཞུ་རྒྱུ་ཞུས་ནས་ཕོ་བྲང་གི་རྩེ་ཤོད་བར་གསུམ་ལ་དར་ཤར་དུང་བུས་མདའ་དར་གྱི་ཕྱོགས་ཀུན་ཏུ་གཡོས། རོལ་ཆ་གནམ་ས་འགུལ་བ་ཙམ་དུ་བསྒྲགས། དེ་འདྲས་གསུངས་འདུག་བ། གཞན་དག་ཡིན་ན་འབད་རྩོལ་བྱེད་ཐུབ་ཀྱི་ཡོད་རེད། ང་གི་ད་རེས་རྩོལ་བ་ལ་མ་ལྟོས་པའི་རྙེད་པ་ཆེན་པོ་འདི་འདྲས་ཅིག་ཡོད་དེ་གཅིག་བྱས་ན་སྔོན་གྱི་བསོད་ནམས་ཡིན་རྒྱུ་རེད་ཟེར། འོ་དེ་འདྲས་བྱས་ནས་ཁོང་གིས་མར་གསལ་པོ་གསུངས་ཀྱི་ཡོད་རེད། དེ་ག་པར་གསུངས་ཡོད་རེད་ཟེར་ན། ཏུ་ཀུ་ལི་གོས་བཟང་དེབ་གསུམ་པའི་ཤོག་གྲངས་300་ནས་ཡིན་མ་ཟེར་བ་ཡིན་ན་གསུངས་ཀྱི་འདུག་ཤོག་གྲངས་དེ་ད་ལྟ་སེར་གཙུག་གི་ཏུ་ཀུ་ལི་གོས་བཟང་པར་བརྒྱབ་ཡོད་རེད་བ། སེར་གཙུག་དཔེ་མཛོད་ཁང་གི། འོ་དེ་གཞི་བཟུང་གི་ཤོག་གྲངས་དེ་རེད། ད་དེ་ཡ་ཁན་གྱི་གྲོང་ཁྱེར་ཆེན་པོ་དེ་གཙོས་པའི་སྐབས་དེ་དུས་མགོ་སྐོར་གྱི་ཡུལ་གྲུ་ཟེར་ལབ་དེ་དེང་སང་དབང་དུ་བྱས་པ་ཡིན་ན་ཤིན་ཅང་ཁུལ་གྱི་མི་ཁྱིམ་ས་ཡ་2་ང་ལ་ཕུལ་སོང་ཟེར། ད་དོན་གྱི་བདག་པོ་རྒྱ་མངའ་བ་ཁོ་རང་རང་གིས་གསུང་གི་ཡོད་རེད། ད་དེ་ཨ་མ་འདྲ་བོ་གཅིག་རེད། དེ་དུས་རབས་17་པའི་ནང་གི་སྐད་ཆ་རེད། ད་དེ་ནས་དུས་རབས་18་པའི་ནང་ལོགས་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཤམྦྷ་ལ་གི་ལམ་ཡིག་ཅིག་བརྩམས་གནང་ཤག་དེ་གི་ནང་ལོགས་ལ་ད་ཤམྦྷ་ལ་འགྲོ་ལུགས་འགྲོ་སྟངས་ས་རྒྱུ་ལམ་མཁན་བྱས་ནས་གསུང་དགོས་ཡོད་རེད་བ། ས་མིང་སྡེ་མིང་དེ་ཚོ། བཤད་ཡོང་དུས་ཀླ་ཀློ་བ་ལ་བོ་གར་གྱི་ཡུལ་གྲུ། ད་དེ་ཚོ་འདི་ད་ནི་ཞུ་མི་དགོས་པ་བྱས། ཕལ་ཆེ་བ་དེ་དེང་སང་དབང་དུ་བྱས་པའི་ཤིན་ཅང་གི་ཁོངས་གཏོགས་འདྲ་བོ་རེད་ཤག་དེ་དང་འདབས་ཆགས་པ་ན་བ་དག་ཤན་ཞེས་བྱ་བ་དང་དེ་ནས་ཡེ་ཁན་ཞེས་པ། ཀུན་གཟིགས་རྒྱ་མཚོ་མངའ་བའི་ཆབ་འབངས་སུ་གྱུར་པ་དེ་རྣམས་མཆིས་ཏེ། དེ་ནས་ཡར་སོང་བ་ཡིན་ན་ཡེ་ཁན་ཟེར་བ་ཅིག་ཀུན་གཟིགས་རྒྱ་མཚོ་མངའ་བ་ཟེར་རྒྱ་མངའ་བ་ལབ་ཡོད་རེད་བ། དེ་གི་ཆབ་འབངས་སུ་གྱུར་པ་དེ་རྣམས་མཆིས་ཏེ་ཟེར། ཡེ་ཁན་དེ་རྒྱ་མངའ་བའི་གི་ཆབ་འབངས་ཡིན་པ་དེ། དུས་རབས་18་པའི་ནང་གི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཀྱང་གསལ་པོ་ཞེ་དྲག་གསུངས་ཡོད་འདུག་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གསུང་ཡ་དེ་ཤམྦྷ་ལའི་ལམ་ཡིག་ཡོངས་གྲགས། མིང་རྒྱས་པ་འདྲ་བོ་དེ་གྲུབ་པའི་གནས་ཆེན་པོ་ཤམྦྷ་ལའི་རྣམ་བཤད་འཕགས་ཡུལ་གྱི་རྟོགས་བརྗོད་དང་བཅས་པ་ངོ་མཚར་བྱེ་བའི་འབྱུང་གནས་ཟེར་དེའི་ནང་ལོགས་ལ་གསུངས་ཀྱི་འདུག་བཀྲ་ཤིས་ལྷུན་པོའི་པདྨ། དཔེ་རིང་ཤོག་གྲངས་19་གི་ནང་ལོགས་ལ། ཡེ་ཁན་དེ་རྒྱ་མཚོ་མངའ་བ་གི་ཆབ་འབངས་ཡིན་པ་དེ། དུས་རབས་18་པའི་ནང་ལོགས་ལ་ཁོང་གིས་བདེན་དཔང་འདྲ་བོ་བྱེད་བཞིན་འདུག་ཟེར། ད་དུས་རབས་18་པ་ནང་ལོགས་ལ་མར་སླེབས་ཡོང་དུས། སྟག་སྒང་མཁས་མཆོག་གུང་རུ་བཀྲ་ཤིས། གུ་ཁྲི་ཆོས་འབྱུང་ཟེར་ནས་པོད་ཆེན་པོ་ཞེ་པོ་ཅིག་ཡོད་པ། སྔ་འགྱུར་རྙིང་མའི་ཆོས་འབྱུང་གཙོ་བོ་བྱས་པའི་ཆོས་འབྱུང་ཆེན་པོ་ཅིག་རེད། དེ་དུས་རབས་19་པའི་ནང་ལོགས་ལ་བརྩམས་པ་རེད། དེ་གི་ནང་ལོགས་ལ་ཡང་དེ་དང་གཅིག་མཚུངས། གཞན་ཡང་རྒྱལ་པོ་སུས་ཀྱང་དབང་དུ་མ་གྱུར་བའི་བྱང་ཕྱོགས་མགོ་སྐོར་གྱི་ཡུལ་གྲུ་ཆེན་པོ་གྲོང་ཁྱེར་ཕྱེད་2000། མི་ཆེན་ས་ཡ་གཉིས་ཀྱི་དགའ་ལྡན་བསྟན་འཛིན་བོད་ཤོག་མཐོ་སྒང་གི་དབང་དུ་བསྡུས་ནས་རྗེ་འདི་ལ་ཕུལ་བ་དང་རྗེ་འདི་འདི་འདི་འདྲ་དེ་རྒྱལ་ལྔ་པ་ལ་འཇུག་གི་ཡོད། ཁོང་གི་རྒྱལ་ལྔ་པའི་གི་རྣམ་ཐར་ཟེར་ན་རེད། རྒྱལ་ལྔ་པ་དེ་སྔ་འགྱུར་རྙིང་མ་ལས་བཀའ་དྲིན་ཆེ་བའི་ཆེ་རབས་དེ་བཤད་པའི་སྐབས་སུ་ལ་རྒྱལ་ལྔ་པའི་ཆེ་བརྗོད་ཀྱི་ཚུལ་དུ་ཁོང་གིས་དེ་འདྲ་ཅིག་གསུངས་འདུག་བ། དེ་དུས་རབས་19པའི་ནང་ལོགས་ཀྱི་བརྩམས་བཞག་པའི་ད་བསྟན་བཅོས་སྐད་གྲགས་ཆེན་པོ་ཞིག་ཆགས་ཡོད་རེད། དེ་ཙང་ཡ་ཁན་གྱིས་གཙོས་པའི་གྲོང་ཁྱེར་སྟོང་ཕྲག་གཅིག་ལྷག་ཙམ་དང་མི་ཆེན་ས་ཡ་གཉིས་ཟེར་དེ་གི་གནས་ཚུལ་དེ་དུས་རབས་17པའི་སྨད་ལ་བྱུང་བ་རེད། 18པ་དང་19པའི་གི་མཁས་པ་དེ་ཚོས་ཀྱང་དེ་ག་རང་ཆ་འཛིན་འདྲ་བོ་ཅིག་བྱས་ནས་མུ་མཐུད་གསུངས་བཞག་ཟེར། ཡིན་ན་ཡང་ད་དེང་སང་གི་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་འབྲི་མཁན་སུ་གཅིག་གིས་འདི་བསྐྱར་ཟློས་བྱས་ནས་གསུང་གི་ཡོད་པའི་བཟོ་འདྲ་ཅིག་མི་འདུག་རྒྱལ་ལྔ་པའི་གི་བཀའ་ཡི་ཁྱབ་ཚད་དང་དབང་ཤུགས་དེ་ཚོ་དེ་གནད་འགག་ཆགས་ཀྱི་ཡོད་རེད་བ། བོད་ཀྱི་ལོ་རྒྱུས་ཀྱི་འགག་རྩ་འདྲ་བ་ཅིག་ཆགས་ནས། དེ་ཡོང་དུས་ད་དེ་ཚོའི་སྐོར་ལ་ཁ་གསལ་ཤོས་འདྲ་བོ་ཅིག་མདོ་སྨད་པ་ཡོན་ཏན་རྒྱ་མཚོ་གིས་བྲིས་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཀྱང་དེ་གི་ནང་ལོགས་ལ་འདི་གི་ལོ་རྒྱུས་དེ་མི་འདུག་དེ་ག་ནང་གི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཡང་མི་འདུག་དེ་གི་ཁ་གཏད་རྒྱལ་རབས་གཡུ་ཕྲེང་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་ག་ཡོད་པའི་བཟོ་འདྲ་མི་འདུག་ད་ངས་ཞིབ་ཕྲ་ཞིབ་པ་དེ་འདྲའི་ལྟ་ལོང་སྐད་ཡོང་གི་ཡོད་མ་རེད། ཁ་སང་ཞུ་བ་ནང་བཞིན་ང་ཆེད་ལས་ཀྱི་འདི་གི་ཐོག་ཞིབ་འཇུག་བྱས་ནས་བསྡད་བཞག་ཡོད་དུས་ཚོད་ཟེར་གི་མི་འདུག་བ། དེང་སང་གི་ཇུན་གར་དང་ལི་ཡུལ་དང་བོད་དང་འདི་ཚོའི་བར་ལ་དཔྱད་རྩོམ་བྲིས་ཡོད་པ་དེ་འདྲ་ངས་གང་རག་རག་ཀློག་གི་ཡོད་དེ། འདི་ཚོའི་སྐོར་དེ་ཞེ་དྲག་མེད་པའི་བཟོ་འདྲ་བྱེད་འདུག་དེ་ཡིན་དུས་དེང་སང་མང་པོ་ཅིག་ལ་ཡང་འདིའི་སྐོར་དེ་བལྟས་ཚེ། ཡོངས་སུ་མ་གྲགས་པ་འདྲ་བོ་ཅིག་ཆགས་ཀྱི་མེད་འགྲོ་བསམ་ནས། ད་ངས་འདི་ཐེངས་མ་ཁ་ཤས་ཅིག་ཡང་ནས་བསྐྱར་དུ་བཤད་ནས་དགོས་འདྲ་བོ་ཅིག་དེ་རེད། དེ་ནས་གོང་དུ་ཞུས་པ་ནང་བཞིན་དུས་རབས་19པ་ནས་མར་མར་ཡོང་བ་ཡིན་ན། འདི་གི་སྐོར་དེ་ཙི་ཙི་གི་སྔ་མ་ནང་གི་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་ཆགས་ནས་ཞེ་དྲག་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་ད་དེ་ནས་ཡར་ལྟག་ལོག་བརྒྱབ་ནས་རྒྱལ་ལྔ་པའི་སྐབས་ལ་ཡར་ཕྱིན་པ་ཡིན་ན། འདི་གི་སྐོར་དེ་ཡང་ཇེ་མང་མང་ལ་འགྲོ་གི་འདུག་ང་ཚོས་སྤྱིར་བཏང་གི་ལོ་རྒྱུས་ཅིག་བཤད་དུས། དོན་རྐྱེན་དེ་བྱུང་བའི་སྐབས་དང་ཇི་ཙམ་གྱི་ཐག་ཉེ་བ་དང་ཇི་ཙམ་གྱི་དེ་དང་འབྲེལ་བ་ཡོད་པ། དེ་འདྲའི་གི་མི་སྣ་ཅིག་གིས་བཤད་བཞག་པ་དེ་རྩ་འཛིན་ཆེ་ཡ་འདྲ་བོ་ཅིག་གལ་ཆེ་ཡ་འདྲ་བོ་ཅིག་བརྩི་དགོས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ཡང་བསྐྱར་ལྟག་ལོག་བརྒྱབ་ནས་བལྟས་པ་ཡིན་ན། རྒྱལ་ལྔ་པ་རང་དང་དུས་མཉམ་དུ་བྱོན་པ། རྒྱལ་ལྔ་པ་དང་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཡོད་པ། བླ་སློབ་ཀྱི་འབྲེལ་བ་སྤྱི་བཏང་ཙམ་མ་ཡིན་པ། དམིགས་བསལ་གྱི་འབྲེལ་བ་ཐུན་མོང་མ་ཡིན་པ། མི་དང་མི་ཡི་བར་ནས་བཤད་པ་ཡིན་ན། གྲོགས་པོ་གི་འབྲེལ་བ་ཆེན་པོ་ཡོད་བསྡད་མཁན་གྱི་རྡོར་བྲག་རིག་འཛིན་པད་མ་འཕྲིན་ལས། ཁོང་གི་རྣམ་ཐར་ནང་ལ་ཡིན་ན་རེད། དེ་ག་ནང་བཞིན་རྒྱལ་ལྔ་པ་དང་ཡང་བླ་སློབ་ཀྱི་འབྲེལ་བ་དང་ཞེ་དྲག་གི་ཐུགས་ཀྱི་སྙིང་པོ་ཡིན་བསྡད་པའི་སྐྱོབ་ཆེན་ཁྲི་ཆེན་མཁྱེན་རབ་བྱམས་པ་ལྷུན་གྲུབ། ཁོང་གི་རང་རྣམ། དེ་ཚོ་ཚང་མའི་ནང་ལོགས་ལ་དེ་དང་གཅིག་མཚུངས་ཡ་ཁན་གྱི་སྡེ་བདུན་མང་པོ་ཅིག་རྒྱལ་ལྔ་པའི་ཆབ་འབངས་སུ་གྱུར་པའི་དགའ་སྟོན་གྱི་རྟེན་འབྲེལ་ལ་མཉམ་ཞུགས་བྱས་པའི་སྐོར་དེ་རང་རྣམ་རང་གི་ནང་ལོགས་ལ་གསལ་བསྡད་ཀྱི་འདུག་ཚིག་རིས་ཁ་ཤས་ཅིག་གི་དོན་དག་དེ་ནི་དེ་གི་དུས་ཚོད་དེ་ག་དུས་ཡིན་མིན་དེ་གལ་ཆེན་པོ་ཆགས་ཡོད་ཡིན་ཙང་། དུས་ཚོད་བཤད་པའི་སྐབས་སུ་ངས་ཞུས་ན་དེ་འགྲིག་ས་རེད་བསམ་གྱི་འདུག་ད་རྒྱལ་ལྔ་པ་དགོངས་པ་རྫོགས་ཚར་བའི་རྗེས་སུ་འདྲ་བོ་ཆ་མཚོན་པ་ཡིན་ན། ད་ལོ་ བཞི་ཙམ་ཅིག་གི་རྗེས་སུ་བྲིས་བཞག་པ། བེ་ཀོན་སྙན་སྒྲོན་ཟེར་གྱི་ཡོད་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོའི་ལོ་རྒྱུས་དང་རྩིས་དང་སྨན་དང་འདི་འདྲའི་གི་བསྟན་བཅོས་ལ་བེ་ཀར་བེ་སེར་བེ་སྔོན་ཟེར་མང་པོ་ཅིག་ཡོད་རེད་བ། དེ་ཙམ་བེ་ཀར་བརྩམས་ཚར་བའི་རྗེས་སུ་དེར་དགག་པ་ཟེར་ན་རེད། དྲི་བ་ཟེར་ན་རེད། 270 80 ཅིག་བྲིས་མཁན། ཡང་རྒྱ་སྔ་བ་དང་སྡེ་སྲིད་ཁོ་ཚོ་གི་སློབ་མ་ཡིན་བསྡད་མཁན། རྩ་བའི་གི་རྒྱ་སྔ་བ་དང་ཕ་ཡུལ་གཅིག་པ་ཡིན་བསྡད་མཁན་འཕྱོངས་རྒྱས་པ་བླ་ཆེན་ངག་གི་དབང་པོ་ཟེར་དེ་གིས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་དགག་པ་བརྒྱབ་པའི་ཞོར་ལ་བསྟོད་ར་ཅིག་བརྒྱབ་ཡོད་རེད། དེ་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། གང་གི་སྔ་འགྱུར་འཛམ་གླིང་སུམ་གཉིས་ཆ། ད་ཚིག་སྐད་ཡིན་དུས་ངས་འདོན་བྱས་ན་བལྟས་ཚེ་གོ་གི་མེད་འགྲོ་བསམ་གི་འདུག་ད་སྙན་ངག་སྐྱོར་སྟངས་འདྲ་བ་ཅིག་སྐྱོར་ཤེས་ན་ད་ཨོ་ཙི་ཡོད་ས་རེད། དེ་ངས་ཤེས་གི་མི་འདུག་སྐོར་གསུམ་རུ་བཞི་སྒང་དྲུག་བྱང་ཕྱོགས་ཀྱི། ནོར་འཛིན་པད་མོ་ཡངས་པའི་རྒྱ་ཧོར་ཡུལ། ཡེ་མཁན་ཁ་སག་ལ་སོགས་སྐད་རིགས་དང་། བྱ་རྒོད་ཆ་ལུགས་མི་གཅིག་སྣ་ཚོགས་པའི། མངའ་འབངས་བདག་གིར་བཟུང་བ་བགྲང་ཡས་ཤིང་། ཁམས་ཀྱི་རྒྱལ་ཕྲན་རྣམས་ཀྱིས་གུས་པས་འདུད། མདོར་ཚུར་བསྡུས་པ་ཡིན་ན། འཛམ་གླིང་གི་སུམ་ཆ་གཉིས་ཙམ་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མངའ་འབངས་སུ་བདག་གིར་བཞེས་བསྡད་ཀྱི་ཡོད་རེད། གནའ་དུས་རྒྱ་ཧོར་གྱི་ཡུལ་ཡིན་པ། ཨ་ནི་ཡེ་མཁན་དང་ཁ་སག་ཁ་སག་དང་ཧ་སག་དང་ཁ་ཚ་སི་ཐན་འདི་ཚོ་དེ་ད་ང་ཚོ་ཁ་དང་ཧ་དེ་ཚོ་དེ་བོད་པ་གི་གདམས་པ་འདྲ་བོ་ཅིག་བྱས་ནས་ཞེ་པོ་བྲི་གི་རེད་བ། ཡེ་མཁན་ཁ་སག་ལ་སོགས། སྐད་རིགས་དང་བྱ་རྒོད་ཆ་ལུགས་མི་གཅིག་སྣ་ཚོགས་པའི། མངའ་འབངས་བདག་གིས་བཟུང་བ་ཟེར། དེ་འདྲའི་གི་བསྟོད་ར་བརྒྱབ་ཡོད་རེད། དེ་ལྟར་རྒྱ་སྔ་བའི་སྐབས་སུ་ཕུལ་བ་ཡིན་ཙང་། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མངའ་འབངས་རེད་ཟེར་ན་མ་འགྲིག་པ་གང་ཡང་མེད་བསྡད་པ། ལྷག་པར་དུ་རྒྱ་སྔ་བ་འདས་ནས་ལོ་ད་ཕལ་ཆེར་བཞི་ལྔ་ཅིག་གི་རྗེས་སུ་རེད། འདི་རྩོམ་པའི་དུས་ཚོད་དེ། ད་དེ་ཚིག་ལྷུག་བྱས་ནས་མར་ཞུ་བ་ཡིན་ན། ཁོང་གིས་དེ་སྙན་ངག་གི་བཟོ་འདྲ་བོ་བྱས་ནས་ཚིག་སྐད་དང་ཚིག་ལྷུག་འདྲ་བོ་ཅིག་གཉིས་ཐམ་པ་ཡོད་རེད་དེ། དཔེ་མི་སྲིད་ཁ་གསལ་བོ་འདུག་བེ་ཀར་གྱི་དགག་ལན་སྙན་སྒྲོན་དེ་གི་ནང་ལོགས་ལ། ཡེ་མཁན་ལ་སོགས་པ་མགོ་དཀར་གྱི་གྲོང་ཁྱེར་གྲངས་མེད་པ། ད་ས་ཡ་གཉིས་སྐད་ཆ་མི་འདུག་གྲངས་མེད་པ་ཟེར་ལབ་འདུག་དད་སྟོབས་ཕུལ་དུ་བྱུང་བའི་ས་ཡི་རྒྱལ་གཞིས་དམ་པ་བསྟན་འཛིན་བོད་ཤོག་ཏུ་བརྒྱབ་པའི་དཔུང་ཚོགས་ཡན་ལག་གིས་བླངས་ཏེ་འབུལ་ཞུར་མཛད་པ་དང་། ཞེ་དྲག་ཁ་གསལ་བོ་འདུག་བོད་ཤོག་ཏུ་ཁོས་བླངས་ནས་འབུལ་ཞུར་མཛད་པ་ཟེར་ད། ཁོང་གི་ཞེ་ས་དེ་ཚུར་བརྒྱབ་ན་འགྲིག་གི་ཡོད་རེད་བ། རྒྱ་སྔ་བ་ལེན་ན་རེད། སྡེ་སྲིད་ལེན་ན་རེད། རང་ཞབས་སུ་རང་ཤུགས་ཀྱིས་ཆུད། ཆ་ཞབས་སུ་རང་ཤུགས་ཀྱིས་ཆུད། སྔར་མི་འདུ་བའི་མཐའ་ཡི་རྒྱལ་ཕྲན་རྣམས་ཀྱིས་མགོ་བོའི་ཕྱག་བགྱིས་ཏེ་འདུད་པ་ནི་གཡུ་འཁྲུག་ལ་སོགས་པ་མི་དགེ་བའི་ལས་རྣམས་མི་དགོས་པར་མངོན་པ་མཛོད་ལས་ཕས་ཀྱི་རྒོལ་དང་གཡུལ་བཤམས་པ། ཞེས་སོགས་དང་འདྲ་བ་དང་ཞི་བའི་གི་ཡ་མཚན་རྨད་དུ་བྱུང་བ་དེ་འདྲ་ཅིག་རེད། ད་དེ་ནས་མར་བསྟོད་པ་རིང་པོ་ཞུ་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ཀྱི་སྐད་གྲགས་ཆེན་པོ་མང་པོ་ཅིག་དང་རྒྱ་གར་གྱི་རྒྱལ་རབས་ཀྱི་ནང་ལོགས་སྐད་གྲགས་ཆེན་པོ་མང་པོ་ཅིག་གི་རྣམ་སྤྲུལ་ཡིན་པ་དེ་དོན་གྱི་གོ་བ་བྱས་ནས་ཡང་སྲིད་འདྲ་བོ་ཅིག་ད་ལྟ་དེ་ཡིན་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཁ་སག་དང་ཡ་མཁན་ལ་སོགས་པ་མི་རིགས་མང་པོ་ཅིག་དབང་དུ་བསྡུ་ཐུབ་ཡ་དེ། བོད་བཙན་པོའི་སྐབས་ཀྱི་མི་རུག་བཙན་པོ་དང་ཆོས་མཚུངས་པ་རེད་ཤག་དེ་ཡིན་ཚར་དུས་མི་རུག་བཙན་པོའི་རྣམ་སྤྲུལ་རེད་ཤག་ཟེར་ནས་སྙན་ངག་གི་ནང་ལོགས་ལ་ཤུགས་ཟེར་གི་རེད་ག་རེ་ཟེར་གི་དོན་གྱི་དེ་འདྲའི་གི་ཐོག་ནས་བསྟོད་པ་རྒྱག་གི་འདུག་བ། མི་རུག་བཙན་པོ་ཟེར་ཡ་དེ་གིས་དམག་རྒྱག་པའི་ཁ་ཐོག་ལ་ག་རེ་བྱས་པ་རེད་ཟེར་ན། མི་རིགས་མི་འདྲ་བ་མང་པོ་ཞེ་པོ་ཅིག་གི་དམག་ཚུར་བསྡུས་ནས་རྒྱ་དང་གྲུ་གུ་དབང་དུ་བསྡུས་པ་རེད་ཟེར། དེ་ག་ནང་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐབས་སུ་ནི་ཡ་མཁན་དང་ཁ་སག་དང་ད་ལྟ་ད་ཧོར་ཟེར་ཡོང་དུས་སྐབས་དེ་དུས་ཀྱི་ཇུན་གར་ལ་ཡང་བཀའ་བཏང་ན་ཆོག་གི་ཡོད་རེད། ཨོ་རོད་ལ་ཡང་བཀའ་བཏང་ན་ཆོག་གི་ཡོད་རེད། ཨོ་རོད་ཟེར་ན་ད་ལྟ་ད་གུ་ཤྲི་ཁོ་ཚོ། འོ་དེ་འདྲའི་གི་མི་རིགས་མང་པོ་ཅིག་ལ་བཀའ་བཏང་བའི་ཐོག་ནས་ཁོ་རང་གང་འདོད་པའི་གི་ས་ཆ་དེ་ཚུར་ལེན་ཐུབ་ཡོད་དེ་གཉིས་དེ་དཔེ་དོན་འདྲ་བོ་ཅིག་སྦྱར་ནས་མ་འདུག་བ། དཔེར་ན་ མི་རིགས་དང་ཆ་ལག་མི་གཅིག་པ་མགོ་དཀར་ཡིག་མཁན་གྱི་དམག་དང་དེ་དང་མི་འདྲ་བ་བུ་རུག་གི་དམག་ཨོ་རོད་ཀྱི་དམག་མཚོ་ཁ་གི་དམག་བོད་མོན་ཁམས་ལྷོ་པ་འཛུམ་ལང་ལ་སོགས་པ་སྐད་དང་མི་རིགས་མི་གཅིག་པ་བདུན་གྱི་དམག་སྣ་བསྡུས་ཏེ། སྟོད་ཀྱི་མངའ་རིས་སྐོར་གསུམ་རང་ཞབས་སུ་འདུ་བར་མཛད། དགའ་བདེ་ཚེ་དབང་དཔལ་བཟང་གིས་ལ་དྭགས་ལ་དམག་བརྒྱབ་ནས་ད་མངའ་རིས་སྐོར་གསུམ་དབང་བསྡུས་ཡིན་ཟེར་སྐད་ཆ་བྱས་ཡོད་རེད། དེ་དང་ད་ལྟ་ཇུན་གར་གྱི་ཡེ་ཁན་གྱི་ཕྱོགས་ནས་མི་ཆེན་ས་ཡ་705་ཕུལ་ཟེར་དེ་གཉིས་དེ་དུས་ཚོད་དེ་གཅིག་པ་རེད། ལོ་གཅིག་ད་དེ་ཚོ་དེ་ད་ལྟ་འདི་ཀྲ་རེ་ཀྲེ་རེ་བྱས་ནས་དཔེར་ན་མངའ་རིས་སྐོར་གསུམ་དབང་བསྡུ་ཡ་དེ་དགའ་ལྡན་གྱི་དམག་བཏང་བ་རེད་བ། དགའ་བདེ་ཚེ་དབང་གི་གུ་ཤྲི་གི་ཚ་བོ། སོག་དམག་དང་བོད་དམག་བཏང་ནས་དབང་བསྡུས་པ་ཡིན་ཟེར། དེའི་སྐབས་སུ་དམག་དེ་ལ་ག་རེ་ཡོད་རེད་ཟེར་ན་ནི་མི་རིགས་མི་འདྲ་བ་བདུན་ཡོད་རེད་ལབ་འདུག་བ། ཡེ་ཁན་གྱི་དམག་ཡོད་རེད། བུ་རུག་ཡོད་རེད། ཨོ་རོད་ཡོད་རེད། མཚོ་ཁ་ཡོད་རེད། བོད་མོན་ཁམས་ལྷོ་པ་འཛུམ་ལང་། འོ་དེ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མཛད་པ་དང་འཕྲིན་ལས་ཁག་ཚུར་སྦྱར་ཡོང་གི་ཡོད་རེད། དེ་ཚུར་སྦྱར་དེ་དང་མི་རུག་བཙན་པོ་གི་དམག་རྒྱག་པ་གཉིས་འདྲ་བོ་ཞེ་པོ་འདུག་དེ་ཡིན་ཁྱོད་མི་རུག་བཙན་པོ་གི་རྣམ་སྤྲུལ་འདྲ་བོ་ཅིག་རེད་ཤག་ཟེར་ཡ་གི་ཐོག་ནས་མ་འགྲེལ་བཤད་དེ་ཡོང་གི་འདུག་བ། དེ་གི་དོན་དག་འདྲ་བོ་དེ་ང་ཚོ་ཡེ་ཁན་གྱི་ཕྱོགས་ནས་མི་ཆེན་གྲངས་མེད་པ་ཟེར་ན་ད་གང་ལྟར་འདིའི་གྲངས་ཀ་དེ་ཚོ་དེ་ངས་གཞུག་ལ་མ་ཞུ་ཡ་ཡིན། མི་མཐུན་པ་ཡོད་རེད། འོ་དེ་གྲངས་མང་ཉུང་ལ་མ་ལྟོས་པར་བོད་ཀྱི་ཆབ་འབངས་ཡིན་པའི་སྐོར་དེ་འདི་གི་ནང་ལོགས་ལ་གསལ་གྱི་ཡོད་རེད། ད་འདི་ཡང་སྐབས་དེ་དུས་རང་གི་མི་གིས་བྲིས་ཀྱི་འདུག་ཆ་ཡོད་རྒྱུས་ཡོད་ཀྱི་མི་རེད་མ་གཏོགས་ཡང་ཨ་མཆོག་རྒྱ་མཐོང་བྱས་ནས་དུས་རབས་མང་པོའི་རྗེས་ལ་བྲིས་ཡོད་པ་དེ་འདྲའི་སྐད་ཆ་གི་ཡོད་མ་རེད། ཡང་དུས་རབས་མང་པོའི་རྗེས་ལ་མ་རྒྱུན་མཐུད་མཁན་མེད་པ་ཡིན་ན་ཡང་ཁྱད་མཚར་འདྲ་ཡོད་པ་ཡིན་ཙང་། དུས་རབས་17པ་དང་18པའི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་19པའི་ནང་ལོགས་ལ་གུ་རུ་བཀྲ་ཤིས་ལ་སོགས་པ་གིས་ཡང་དེ་འདྲ་བྲིས་ཡོད་རེད་ཟེར་ནས། ད་དེ་ཚོ་དེ་ཡར་མར་བམ་སྒྲིག་སྟངས་འདྲ་བོ་དེ་འདུག་སེ་བྱས་ཡིན་ན་ངས་ཡག་པོ་མེད་འགྲོ་བསམ་གྱི་འདུག་ཨོ་ད་དེ་ནས་ཅིག་གནས་ནང་བྱས་ནས་ཤི་སོང་བ་ཕམ་ཕྱིན་ཡོད་ས་མ་རེད། དེ་ནས་ངས་ཤེས་བསྡད་པ་དེ་ད་ག་བ་འདྲ་ཅིག་སླེབས་སོང་ཡིན་ན། གཅིག་བྱས་ན་དེ་ནས་ཏོག་ཙམ་ཆ་མ་ཚང་བ་འདྲ་བོ་ཆགས་བསྡད་ཡོད་སྲིད་པ་རེད་དེ། སྐྱོན་ཆེ་ཡ་གང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་མང་པོ་ཅིག་གིས་འདི་བསམ་སྲིད་པ་རེད། ཡུལ་གྱི་ཆབ་འབངས་ཅིག་གིས་ཡུལ་དེ་གི་རྒྱལ་པོ་དང་མི་ཆེན་བླ་ཆེན་དེ་ཚོ་ལ་བསྟོད་ར་རྒྱག་པའི་སྐབས་སུ། ཡང་ན་ངུ་དགའ་སྤྲེལ་ལད་འདྲ་བོ་ཅིག་ཐོག་ནས། ཡང་ན་སྙན་ངག་གི་བསྟན་བཅོས་ཆེན་པོ་རྩོམ་པའི་སྐབས་ནང་བཞིན་གྱི་ཆེ་བརྗོད་འདྲ་བོ། འུར་བསྟོད་འདྲ་བོ་དེ་འདྲ་མེད་འགྲོ་མ་གཏོགས་དངོས་གནས་ཀྱི་ཅིག་དེ་འདྲའི་ཆབ་འབངས་སུ་གྱུར་བའི་གི་ག་རེ་ཟེར་དགོས་རེད། ད་དཔང་རྟགས་འདྲ་བོ། གཞན་ཡང་གང་ཡོད་ན་མེད་ན་བསམ་སྲིད་པ་རེད་བ། དེ་ཡིན་དུས་རྒྱལ་ལྔ་པ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་གི་ནང་ལོགས་ལ་ཡེ་ཁན་ནས་ཁྲལ་བླངས་པའི་སྐོར་དེ་ཧ་ཅང་གི་གསལ་པོ་འཁོད་བསྡད་ཀྱི་འདུག་ད་ལུང་པ་དེ་དང་དེ་ནས་ཁྲལ་བླངས་པ་དེ་ལུང་པ་དེ་དང་དེ་ལ་དབང་བསྒྱུར་རམ། བདག་དབང་སྤྱོད་ཀྱི་ཡོད་པའི་གི་དཔང་རྟགས་དང་དཔེ་མཚོན་འདྲ་བོ་གསལ་ཤོས་དེ་ཆགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་ལུང་པ་དེ་དང་དེ་ནས་ཁྲལ་བླངས་ཟེར་ཡ་ཅིག་ཡོད་རེད་བ་དེ། བྱས་ཙང་སྐབས་དེ་དུས་བོད་སྡེ་པ་གཞུང་གིས་ཡ་ཁན་ནས་ཁྲལ་ལེན་གྱི་ཡོད་པ། ཁྲལ་ག་ཚད་ལེན་གྱི་ཡོད་པ། ག་རེ་ལེན་གྱི་ཡོད་པ། ག་དུས་བླངས་ཡོད་པ། ག་འདྲ་སེ་ནས་མར་འཁྱེར་ཡོང་གི་ཡོད་པ། འཁྱེར་ཚར་དུས་ག་རེ་ག་རེ་བྱེད་ཀྱི་ཡོད་པ། དེ་ཚོ་དེ་ཧ་ཅང་གི་གསལ་པོ་རེད་འདུག་ད་དཔེ་མཚོན་འདྲ་བོ་གཅིག་དྲངས་པ་ཡིན་ན་དུ་ཀཱུ་ལའི་གོས་བཟང་གི་ནང་ལོགས་ལ། འདི་ཕལ་ཆེར་རྒྱལ་ལྔ་པ་རང་གིས་བརྩམས་པ་དེ་མ་རེད། དུ་ཀཱུ་ལའི་གོས་བཟང་ལ་རྒྱལ་ལྔ་པ་རང་གིས་བརྩམས་པ་བྱས་ཏེ་སྡེ་སྲིད་ཀྱིས་ཡར་འཕྲོ་མཐུད་བྱེད་ཀྱི་གཉིས་ཡོད་རེད་བ། རྒྱལ་ལྔ་པ་དགོངས་པ་རྫོགས་ནས་ད་དེ་གི་སྐབས་མཚམས་ལ་བྱུང་བསྡད་པ་དེ་ཚོ་དེ་ཡར་ཁ་སྣོན་བརྒྱབ་ནས་བྲིས་ཡོད་རེད་བ། འབྲི་ལུགས་འབྲི་སྟངས་དེ་རྒྱལ་ལྔ་པ་རང་གིས་བྲིས་པ་དང་གཅིག་པ་གཅིག་རྐྱང་། ཚིག་གི་སྐྱེལ་སྟངས་ཚུན་ཆད་གཅིག་པ་ཡིན་དུས། ད་དུས་ཀྱི་ཆ་ནས་རྒྱལ་ལྔ་པ་དགོངས་པ་རྫོགས་ཚར་རེད་བ་བསམ་ཡས་ཀྱི་མ་གཏོགས་ཀྱི་ཡི་གེ་ཁོ་རང་གི་ངོས་ནས་ང་ཚོས་ཁྱད་པར་བཤད་མ་ཐུབ་ཡག་གི་གཅིག་པ་གཅིག་རྐྱང་གིས་བྲིས་ཡོད་རེད་བ། ད་འབྲི་མཁན་དེ་སྡེ་སྲིད་ཡིན་ན་ཡང་ད་སྡེ་སྲིད་དེ་སྐབས་དེ་དུས་ཀྱི་ད་གནད་ཡོད་ཀྱི་མི་སྣ་གཙོ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་ཚོ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གི་ནང་ལོགས་ལ་ག་ཡོད་རེད་ཟེར་ན། ཡེ་ཁན་ནས་བོད་པ་ལ་ཁྲལ་མར་ཁྱེར་ཡོང་བའི་གི་ནང་ལོགས་ལ་ཡེ་ཁན་གྱི་ཁྲ་འབུར་ཟེར། ཁྲ་འབུར་བའི་ནང་ལོགས་ལ་གསེར་གྱི་གོས་གཅིག་དངུལ་གྱི་གོས་གསུམ་ཐེ་བའི་ནི་གོས་ཡུག་ལུག་པ་254། གོས་སྤུས་ཀ་འབྲིང་ཙམ་ཡོད་པ་ཅིག་གི་ཡུག་ཡུག་ཟེར་དུས་ད་ཁོ་ང་ཚོ་རས་ཡུག་དང་དར་ཡུག་ཟེར་ནས་ཕར་སྒྲིལ་ལ་སྒྲིལ་ལ་དེ་འདྲ་དོད་པོ་དོད་པོ་དེ་འདྲ་ཟེར་གི་ཡོད་རེད་བ། ཡུག་450། སྤུས་ཚད་ཞན་པ་160། དར་མ་རེ། དར་མ་རེ་ཟེར་དུས་ཕལ་ཆེར་དར་དང་རེ་གཉིས་ཀ་འདྲ་བོ་འདྲ་བོ་ག་རེ་ཟེར་གི་རེད་ད། དར་ཡང་མ་ཡིན་པ་རེད། རྐྱང་པ་ཡང་མ་ཡིན་པ་གཅིག་ཡོད་རེད། དེ་འདྲ་ཟེར་གི་ཡོད་ས་རེད། དར་མ་རེ། ཡུག་2000། དར་གྱི་སྐེ་རགས་2077། གསེར་སྐྱོགས་269། གསེར་སྐྱོགས་ཟེར་དུས་གསེར་ལེ་ལོ་ཆེན་པོ་དེ་འདྲ་ལབ་གི་ཡོད་པའི་བཟོ་འདྲ་འདུག་དེ་འཕྲོས་གསེར་སིལ་མ་གསེར་སྲང་800། གསེར་གྱི་མགོ་རྒྱན་དང་སྐེ་རྒྱན་ཞྭ་ཐོད་སོགས་ནོར་བུའི་རིགས་དང་རིན་པོ་ཆེའི་ཕྲ་རྒྱན་གྱི་ཤུག་པ་མང་པོ། ཁྱུང་གི་གསེར་ཞྭ་མོ། རིན་པོ་ཆེ་རྒྱན་ལྡན་10། ཨ་རབ་དེ་ཚོ་གི་གྲི་ཆུང་ཆུང་དེ་འདྲ་སྐེད་པ་གི་ནང་ལོགས་ལ་ཕར་དྲངས་ཏེ་དེ་ཚོ་གི་ཤོབ་ལ་ད་གསེར་དངུལ་གྱི་ཕྲ་ཞེ་པོ་ཅིག་བཏགས་དགོས་འདུག་པ། དེ་འདྲའི་འདྲ་བོ་མེད་འགྲོ་བསམ་གྱི་འདུག་གསེར་གྱི་ཤོབ་ཡོད་མཁན་ཅིག་10་བྱས། དངུལ་གྱི་ཤོབ་ཡོད་མཁན་དགུ། པགས་རིགས་སྣ་ཚོགས་རལ་གྲི་མེ་མདའ། ཨ་ཁྲེབ་པ་ལ་ཤ་གསེར་སྒ། གོས་ཆེན་གྱི་ཡུ་བ། བླ་བྲེ་ས་གདན་རས་ཁྲ། རྔོམ་ཆེ་བ། འོ་དེ་འདྲའི་བཅས་ཀྱི་ད་ཡ་ཁན་ནས་ཁྲལ་བསྡུ་བའི་གི་དངོས་པོ་དེ་ཚོ་དེ་ང་གྲངས་ཀ་བརྒྱབ་ནས་བྲིས་འདུག་བ། དེ་ག་ནང་བཞིན་ཡང་ད་དེ་ནས་མར་ལོ་མང་པོ་ཅིག་ལ་མར་བམ་བྱས་ནས་འདུག་ད་གཉིས་པ་ཅིག་དཔེ་མཚོན་གཉིས་པ་ཅིག་དྲངས་པ་ཡིན་ན། ཡང་ཡེ་ཁན་གྱི་ཁྲ་འབུར་ལ་གསེར་སྲང་700། གོས་ཡུག་500། གསེར་གོས་གཅིག་དངུལ་གོས་གཉིས། དར་རས་ཡུག་700་སྐོར་སོགས། ད་ཞིབ་ཕྲ་དེ་མི་འདུག་ཞིབ་ཕྲ་དེ་ཁོ་རྩིས་ཐོ་འདྲ་བོ་ཅིག་ད་ཡོད་རྒྱུ་རེད་དེ། ད་འདི་རྣམ་ཐར་གྱི་ནང་ལོགས་ལ་རྩིས་ཁྲ་ཆ་ཚང་བཀོད་གི་མ་རེད་བ། སོགས་ཀྱང་ལྟར། ད་མར་རྩིས་འབུལ་བྱས་པའི་སྐད་ཆ་དེ། ད་དེ་ནས་མར་ངས་མཐོང་བའི་ནང་ལོགས་ནས་ལོ་བཞི་ཙམ་ཅིག་ལ་མར་ཁྲལ་བླངས་པའི་གི་སྐོར་དེ་གསལ་གསལ་ཐིང་ཐིང་དུ་གུ་ལི་ཀུན་བཟང་ནང་ལོགས་ལ་བྲིས་ཀྱི་འདུག་བྱས་ཙང་དེ་ཡ་ཁན་གྱི་ཕྱོགས་དེ་སྡེ་པ་གཞུང་གི་ཆབ་འབངས་ཡིན་པ་དེ་མཚོན་ཐུབ་རེད་བསམ་གྱི་འདུག་ཁོ་ཁྲལ་ལེན་བསྡད་ཀྱི་ཡོད་རེད་བ། ཁྲལ་ལེན་གྱི་ཡོད་པའི་སྐོར་དེ་དུ་ཀཱུ་ལའི་གོས་བཟང་གི་འཕྲོ་མཐུད་གླེགས་བམ་བཞི་པ་སེར་ཚོགས་དཔེ་མཛོད་ཀྱི་དེབ་དེ་གི་ཤོག་གྲངས་66་ནས་མར་གཟིགས་པ་ཡིན་ན། ངས་ད་ལྟ་བཤད་དེ་དེ་ཚོ་དེ་གསལ་གསལ་ཐིང་ཐིང་མར་བྲིས་ཀྱི་འདུག་དེ་ནས་ཁྲལ་ལེན་མཁན་གྱི་མི་ལ་ཡིན་ན་ཡང་ཤག་སྐོར་ཟུར་པ་ཟེར་ཡ་དེ་འདྲའི་བཏང་བའི་སྐོར་དེ། དེ་མར་འཁོར་བའི་སྐོར་དེ། མར་འཁོར་ནས་ཁོ་རང་གི་བསྡུས་བཞག་པའི་ཁྲལ་དེ་ཚོ་རྩིས་འབུལ་ཞུ་བའི་སྐོར་དང་། ཨ་ནི་ཁོ་རང་སྒེར་གྱི་ཡང་རྒྱ་རྔ་བ་ལ་འབུལ་བ་དེ་འདྲ་བསྟར་བའི་སྐོར་དེ་ཚོ་དེ་ཡང་དུ་ཀཱུ་ལའི་གོས་བཟང་གི་ནང་ལོགས་ལ་གསལ་གསལ་ཐིང་ཐིང་འདུག་ཤག་སྐོར་ཟུར་པ་ཟེར་ཡ་དེ་ཤག་སྐོར་སློབ་དཔོན་ཟེར་ཡ་ཅིག་བསྐོ་ཡ་གི་ལུགས་སྲོལ་ཅིག་འདུག་བ། ལས་སྣེ་ཅིག་སྐབས་དེ་དུས་ཤག་སྐོར་ཟུར་པ་དེ་ཕལ་ཆེར་མདོ་སྡེ་རྒྱ་མཚོ་ཟེར་ཡ་ཅིག་འདུག་དེ་ཡིན་པའི་བཟོ་འདྲ་ཅིག་འདུག་དེ་རྒྱལ་མོ་ལོག་ནས་ཤག་སྐོར་སློབ་དཔོན་དེ་ལ་དུང་དཀར་སྐུ་གཤེགས་བསྐོས་པ་ཡིན་ཟེར་དུ་ཀ་ནང་ལོགས་ལ་གསལ་གྱི་འདུག་བ། དུང་དཀར་སྐུ་གཤེགས་ཀྱི་སྔོན་དེ་ལ་ཤག་སྐོར་སློབ་དཔོན་མདོ་སྡེ་རྒྱ་མཚོ་ཟེར་ཡ་ཅིག་འདུག་དེ་རྒྱ་རྔ་བའི་གི་གམ་ལ་ལྟ་བ་རེ་ཞིག་བསྡད་ནས་ཁོ་ག་དང་གོ་ཆོད་ཀྱི་མི་ཅིག་རེད་ཤག་ད་དེ་ཁྲལ་བསྡུ་ག་ལ་བཏང་ནས་མར་འཁོར་བའི་སྐོར་དེ་ཚོ་ཡང་དུ་ཀཱུ་ལའི་གོས་བཟང་འཕྲོ་མཐུད་ཟེར་དགོས་རེད་ག་རེ་ཟེར་དགོས་རེད། ད་གླེགས་བམ་མར་བརྩི་བ་ཡིན་ན་དུ་ཀཱུ་ལའི་གོས་བཟང་དེབ་ལྔ་པ་གི་ཤོག་གྲངས་60་ནང་ལོགས་ནས་མར་གཟིགས་པ་ཡིན་ན་དེ་ཚོ་གསལ་གསལ་ཐིང་ཐིང་འདུག་ཟེར། དེ་ནས་ཁྲལ་དང་འབྲེལ་བའི་སྐོར་ལ་མང་པོ་འདུག་སྔོན་ཆད་ཀྱི་གནས་སྟངས་མང་པོ་འདུག་དེ་མཚོན་པ་ཙམ་གྱིས་འཐུས་པ་བྱས་ནས། ད་ཡེ་གན་དེ་བོད་ཀྱི་ཆབ་འབངས་སུ་གྱུར་ན་ག་དུས་གྱུར་པ་རེད་ཟེར་ཡོང་དུས། ད་རགས་བཤད་དེ་དུས་རབས་17པ་དང་རྒྱ་ལྔ་པའི་སྐུ་ཚེ་སྨད་ལ་ཟེར་ནས་ཞུས་པ་རེད། ད་ང་ཚོ་ལོ་ག་གེ་གི་ལོ་ལ་རེད་ཟེར་གྱི་ཡོད་རེད་བ། ད་དེ་གི་ཐོག་ལ་ཞུས་པ་ཡིན་ན། རྒྱ་ལྔ་པའི་གི་རྣམ་ཐར་དེ་ཚོ་མར་གུང་བསྒྲིགས་ནས་བལྟ་ཡོང་དུས། ལྕགས་བྱ་ཕྱི་ལོ་1681། ད་ལྟའི་གོང་དུ་ཞུས་པ་ནང་བཞིན་དགའ་བདེ་ཚེ་དབང་གིས་མངའ་རིས་སྐོར་གསུམ་དབང་བསྡུས་ཡིན་ཟེར་ཡ་གི་ལོ་དེ་དང་ཏག་ཏག་གཅིག་པ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་སྐབས་དེ་དུས་སྐྱོབ་ཆེན་ཁྲི་ཆེན་ད་ལྟའི་གོང་དུ་ཞུས་པ་ཁོང་གི་རང་རྣམ་གྱི་ནང་ལོགས་ལ་ཨ་ནི་ལྕགས་སྤྲེལ་གྱི་ལོ། ཕྱི་ལོ་1680གི་ལོ་ལ་རེད་ཟེར་ནས་གསུངས་ཀྱི་འདུག་ཁོང་དེ་གི་མཛད་སྒོ་དེར་བཅར་བ་ཡིན་ཟེར། ད་མཛད་སྒོ་རྒྱས་པོ་ཞེ་པོ་ཅིག་ཚོགས་ས་དེ་འདུག་བ། དེ་ལས་ཁོང་བཅར་བ་ཡིན་ཟེར་ནས་བྱས་ཡོང་དུས་ཁོང་གི་ལོ་གཅིག་སྔ་རུ་ཕྱིན་ཤག་དངོས་གནས་དེ་ད་ག་རེ་ཡིན་མིན་དེ་ང་ཚོས་མར་ལྟ་ཡ་རེད། ཡིན་ན་ཡང་ཁོ་གཉིས་ཀྱི་མཐུན་པའི་ཆ་དེ་ག་རེ་འདུག་ཟེར་ན། ལོ་གསར་གྱི་སྐབས་སུ་ཡིན་པ་དེ་གཉིས་ཀ་ནང་ལོགས་ལ་དུ་ཀུ་ལི་ནང་ལོགས་ལ་ལོ་གསར་གྱི་སྐབས་སུ་མཛད་སྒོ་དེ་ཚོགས་ཡོད་པ། ད་ད་དུང་གོང་ལ་མཛད་སྒོ་ཅིག་ཞུས་ཡོད་པ། པོ་ཏཱ་ལ་གི་སྟེང་ཤོག་སྐུ་མདུན་ལ་དེ་ནས་དར་ཤ་དུང་འབུད་རོལ་ཆ་དེ་ཚོ་གནམ་ས་སྒོ་བ་ཙམ་དུ་བསྒྲགས་ནས། ད་ཞི་བའི་གི་དགའ་བསུ་གི་རྟེན་འབྲེལ་ཞུ་བ་ཡིན་ཟེར་དེ་ཁ་དོག་དེ་རེད་ཤག་དེ་ལོ་གསར་སྐབས་སུ་ཡིན་ཟེར་རེད་ཟེར་དེ་གཉིས་ཀ་མཐུན་གི་ཡོད་རེད། ཡིན་ན་ཡང་ལོ་གཅིག་གི་སྔོན་རྗེས་ཤོར་བསྡད་ཤག་ངས་བལྟས་ཡ་ཡིན་ན་འདི་དུ་ཀུ་ལ་དེ་མཐུན་ཆེ་ཡ་འདྲ་བོ་ཅིག་དེ་ལས་གཞན་པ་དེ་ཚོ་ཡང་དུ་ཀུ་ལ་དང་མཐུན་གི་འདུག་ད་དེ་ཁོང་གི་ལྕགས་སྤྲེལ་དང་ལྕགས་བྱ་གཉིས་དེ་ནོར་མེད་འགྲོ་བསམ་གི། ཡི་གེ་པའི་ནོར་ཡོད་ན་ཡང་ཁོང་གི་ལོ་ཁ་ཤས་རྗེས་སུ་གྲོས་བསྡུར་བྱས། ཕྱིར་དྲན་གྱི་བསམ་བློ་བཏང་དུས་ད་ལོ་གཅིག་ཙམ་གཉིས་ཙམ་འཁྲུག་སྲིད་ཀྱི་རེད་བ། ད་ལོ་གསར་ཟེར་ཡས་དེ་ངེས་ངེས་ཏིང་ཏིང་འདྲ་བོ་ཅིག་ཡོང་གི་རེད་མ་གཏོགས་དེ་འདྲའི་མེད་འགྲོ་བསམ་གི་འདུག་དེ་ནས་བེ་དཀར་སྙན་སྒྲོན། ད་དུང་བླ་ཆེན་ངག་གི་དབང་པོ་གིས་སྡེ་སྲིད་ལ་དགག་པ་རྒྱག་མཁན་དེ་གི་གསུང་གི་ནང་ལོགས་ལ་ས་ལུག་གི་ལོ་ལ་ཟེར་ནས་ཕྱི་ལོ་1679གི་ལོ་ལ། དེ་ནས་མ་ཡིན་པའི་བཟོ་འདྲ་ཅིག་གསལ་ཁ་མི་འདུག་དེ་གོང་མ་ཟླ་མ་འདྲ་བ་ཅིག་གསུང་གི་འདུག་ད་དེ་ལྟ་ཡོང་དུས་ཁོང་གིས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་བསྟོད་ར་བརྒྱབ་ནས། དེ་ཚོ་ཚང་མ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བསོད་ནམས་དང་དབང་ཐང་ལས་བྱུང་བའི་གི་འགྲེལ་བཤད་དེ་བརྒྱབ་ཡོང་དུས། 1679ལོ་1679ལོ་སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་ཀྱི་ཁྲི་ལ་འཁོད་པ་རེད་བ། ད་དེ་དང་སྦྱར་ཡོང་དགོས་ས་རེད་བསམ་གི་འདུག་དེ་ནས་ནི་འགོ་བཙུགས་པ་རེད་ཟེར་ཡ་འདྲ་བ་ཅིག་མ་གཏོགས། དངོས་གནས་ཀྱི་དེ་རེད་གསུང་གི་ཡོད་ན་མེད་ན་དེ་ཏག་ཏག་རང་བསྡད་གི་མི་འདུག་དེ་ནས་རྡོ་བྲག་རིག་འཛིན་པད་མ་འཕྲིན་ལས་ཀྱི་རང་རྣམ་གྱི་ནང་ལོགས་ལ་དུ་ཀུ་ལ་དང་གཅིག་པ་རེད། 1681ལོ་རེད་ཟེར། ད་ཁོང་རྒྱ་ལྔ་པ་དང་ཧ་ཅང་གི་ཐུགས་སྣང་གཤིན་པོ་རེད་བ། མི་དང་མི་གི་བར་གྱི་ན་གྲོགས་པོ་བྱེད། ཆོས་ཀྱི་ཐོག་ནས་བླ་སློབ་བྱེད། ཁོང་གིས་གསུངས་དུས་ཡང་ཁོང་དེ་གི་མཛད་སྒོ་དེ་ལ་ཞུགས་ཡ་དང་དེ་འདྲའི་གི་ཐོག་ནས་མ་རང་རྣམ་ནང་གསུངས་ཡོང་དུས་དེ་རྒྱ་ལྔ་པ་དང་གཅིག་པ་གཅིག་རྐྱང་81ལོ་དེ་འཁེལ་གྱི་འདུག་ཁོང་གི་ཚིག་བརྗོད་འདྲ་བོ་དེ་དེ་ཡོད་རེད། སྐབས་དེར་རྒྱ་81ལོ་གི་ལོ་གསར་གྱི་སྐབས་དེར། སྟོད་ཕྱོགས་སུ་དགའ་ལྡན་བོད་ཤོག་ཏུ་ཕ་རོལ་གྱི་སྡེ་དཔུང་བཅོམ་སྟེ་གནམ་སའི་དབང་ཕྱུག་སྐུ་ཞབས་རིན་པོ་ཆེར་ཡ་གན་དུ་ཕུལ་བའི་གཏམ་སྙན་ཐོས་པས་ལིང་པོར་ཤོར་བ་དགེ་སློང་དོན་ལྡན་རྫོང་བདའ་ཞེས། ཁོང་མཛད་སྒོ་དེར་རང་མེད་ཟེར། ད་དེ་ང་འཁྲུག་བསྡད་ས་རེད། གཅིག་མཛད་སྒོ་དེ་མི་འདུག་བསམ་ཟེར། ད་དེ་ཕལ་ཆེར་སྐྱོབ་ཆེན་ཁྲི་ཆེན་ཡིན་ས་རེད། ཁོང་མཛད་སྒོ་དེ་ལ་མི་འདུག་སྟེ། དགའ་ལྡན་བོད་ཤོག་དེ་གི་ཡ་གན་གྱི་ཕྱོགས་ནས་སྡེ་དེ་ཚོ་དེ་སྐུ་ཞབས་རིན་པོ་ཆེ་རྒྱ་ལྔ་པ་ལ་ཞུ་གི་འདུག་བ། ཕུལ་བའི་གཏམ་སྙན་དེ་ཐོས་ཡོང་བ་ཡིན་ཙང་། ཨ་ནི་ལིང་པོར་གྱི་སྙན་ཚིག་དེ་འདྲ་ཅིག་བྲིས་ནས་དགེ་སློང་དོན་ལྡན་བཏང་བ་ཡིན་ཟེར། དེ་སྙན་ཚིག་ག་རེ་བྲིས་ཡོད་མེད་ཁོང་གི་རང་རྣམ་གསུང་འབུམ་ནང་ལོགས་ལ་ཡོད་རེད་ལ། དེ་ལས་ལན་རྒྱ་ལྔ་པའི་ཕར་ག་རེ་ཕུལ་ཡོད་པ་དེ་ཚོ་ཡང་རྒྱ་ལྔ་པའི་གི་གསུང་འབུམ་ནང་ལོགས་ལ་ཡོད་རེད། དེ་ཚོ་ གཅིག་བྱས་ན་ངས་གཞུག་ལ་ཤོ་ལོ་ཀ་ཁ་ཤས་ཁ་ཤས་དྲངས་ན་འགྲིག་གི་རེད་བསམ་གི་འདུག་ད་ད་ནི་ང་ཚོ་དུས་ཚོད་ནི་ཡིན་ཚར་དུས་ནི་ཁོང་གི་དུས་ཚོད་དེ་ཡང་རྒྱ་སྔ་བ་ནང་བཞིན་1681་ལོ་ལ་རེད་ཟེར། འོ་དེ་གསལ་བསྡད་ཀྱི་འདུག་དེ་ནས་ལྷག་པར་ཁོང་གི་དེའི་ནང་ལོགས་ཡིད་ཆེས་བྱེད་ཆོག་པ་ཅིག་ག་རེ་ཟེར་ན་81་ལོ་ལ་ཁོང་ལྷ་ས་ལ་མེད་ནས་མེད་ན་ཡང་གཏམ་སྙན་དེ་ཐོས་ནས་མི་བཏང་བ་ཡིན་ཟེར། བཀྲ་ཤིས་བདེ་ལེགས་ཞུ་ཁ། ད་དེ་ནས་ལོ་གཅིག་ཡར་འགྲོ་དུས་80་གི་ལོ་ལ་རྒྱ་སྔ་བ་འདི་ཁོ་གཉིས་ཆ་ལ་ལོ་གསར་བཏང་ཟེར་དེ་བྲིས་འདུག་བ། 80་ལོ་ཆ་ལོ་གསར་བཏང་བ་ཡིན་ན་ཡང་ནི་ད་ལྟ་དགའ་ལྡན་ཕོ་ཤོ་ཐོད་ཀྱིས་དེ་ཕུལ་སྐོར་དེ་གསལ་ཡོད་མ་རེད། དེ་ཡིན་དུས་80་ལོ་ལ་ཡིན་ན་ཁོང་གི་དེ་ནང་ལོགས་འཁོད་དགོས་ཀྱི་རེད་དེ། དེ་བྱེད་དུས་ད་ད་ལྟ་ང་ཚོ་གོང་དུ་ཞུས་བསྡད་ཀྱི་སྐྱོབ་ཆེན་ཁྲི་ཆེན་གྱི་80་ལོ་རེད་ཟེར་དེ་ཏོག་ཙམ་ཁོ་ཡི་གེ་པ་གི་དེ་ཡིན་རྒྱུ་རེད་བསམ་གྱི་འདུག་ད་སྨིན་གླིང་ལོ་ཆེན། སྨིན་གླིང་ལོ་ཆེན་དང་། ད་ལྟ་རྒྱ་སྔ་བ་འདི་ཚོ་དེ་ཡང་དུས་ཚོད་གཅིག་པ་ཧ་ཅང་གི་ཐུགས་སྣང་ཞིབ་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། སྨིན་གླིང་ལོ་ཆེན་གྱི་ད་ལྟ་འདི་གསུངས་འདུག་ཡང་དེ་ཁ་ཐོག་ལ་གསུངས་ཡོང་དུས་དུས་འཁོར་ལ་དང་མཐུན་པ་1681་ལོ་ལ། ད་དེ་གསལ་པོ་རང་མི་འདུག་དུས་ཚོད་དེ་དེ་ག་རང་རེད་དེ། ཁོང་གི་ཚིག་བརྗོད་དེ་འདི་རེད། ད་ངས་གོ་བ་བླངས་དུས་བོ་ཤོ་ཐོད་ཀྱིས་རྒྱ་སྔ་བ་ལ་ཕུལ་ཡ་དེ་རེད་ཤག་བསམ་གི་རེད། ཁོང་གི་ཚིག་བསྡུས་བསྡུས་ཀྱིས་གསུངས་ཤག་འདི་སྐབས་གཞུང་དུ་ཟེར། སྟོད་ཀྱི་གླིང་བུར་ཞུ་བ་ཅུང་ཀུན་དགའ་ཚུལ་ཁྲིམས་རྫོང་བདའ་གནང་ཞིང་ཟེར། འདི་སྐབས་གཞུང་དུ་ཟེར་ཡ་དེ་སྡེ་པ་གཞུང་རེད། སྟོད་ཀྱི་གླིང་བུར་ཟེར་ཡ་དེ་ད་ད་ལྟ་གི་ཇུན་གར་གྱི་སྟོད། མངའ་རིས་ནས་ཡར་འགྲོ་ས་ཤིན་ཅང་གི་ཡ་ཁན་གྱིས་གཙོས་པའི་སྡེ་མང་པོ་ཅིག་ཕུལ་བ་དེ་ལས་མ་གཏོགས་གཞན་གོ་ཡ་མི་འདུག་བསམ་གྱི་འདུག་འོ་དེ་ལས་ཡང་ཁོང་གི་བཀྲ་ཤིས་བདེ་ལེགས་ཞུ་མཁན་དེ་ལས་གཅུང་པོ་ཀུན་དགའ་ཚུལ་ཁྲིམས་བཏང་བ་ཡིན་གསུངས་འདུག་བ། འོ་དེ་གི་དུས་ཚོད་དེ་ཡང་དུས་འཁོར་ལ་མཐུན་པ་81་ལོ་འཁེལ་གྱི་འདུག་ཟེར། ད་དེ་ཚོ་དེ་ག་བ་དེ་གཟིགས་དགོས་རེད་ཟེར་ན། སྐྱོབ་ཆེན་ཁྲི་ཆེན་གྱི་རྣམ་ཐར་ལྕེ་བཙུན་ངག་གི་དབང་པོའི་རྟོགས་བརྗོད་ཤེལ་དཀར་ཕྲེང་བ་ཟེར་ཡ། སྡེ་དགེ་གི་པར་མ། ཤོག་གྲངས་123་ནང་ལོགས་ནས་མར་གསལ་གྱི་འདུག་རྡོ་བྲག་རིག་འཛིན་པད་མ་འཕྲིན་ལས་ཀྱི་ཁོ་རང་གི་རང་རྣམ་རེད། རང་རྣམ་དེ་ཚོ་དེ་དཔེ་གལ་ཆེན་པོ་ཆགས་འདུག་ཁོང་གི་རང་རྣམ་ཤིང་པར་ཤོག་གྲངས་152་ནས་མར་གསལ་གྱི་འདུག་རྣམ་ཐར་རྒྱས་པ་གི་མཚན་ནི་དགེ་སློང་བྱ་བྲལ་བ་པད་མ་འཕྲིན་ལས་རང་ཉིད་ཀྱི་རྟོགས་པ་བརྗོད་པ་ར་ཀ་ཤེལ་གྱི་མེ་ལོང་ཟེར། དེ་ནས་ད་ལྟ་སྨིན་གླིང་ལོ་ཆེན་གྱི་གསུང་དེ་ཁོང་གི་རང་རྣམ་འདྲ་བོ་སྐད་མ་རེད། ཁོང་གི་དེ་གི་རྣམ་ཐར་བྲིས་རེད་བ། གཏེར་ཆེན་ཆོས་ཀྱི་རྒྱལ་པོའི་རྣམ་ཐར་དད་པའི་ཤིང་རྟ་ཟེར། དེ་དཔེ་རིང་རེད། པར་རྙིང་རེད། དེ་པར་མ་དེ་ག་ནས་ཀྱི་པར་མ་ཡིན་མིན་དེ་གས་གསལ་གྱི་མི་འདུག་དེ་དེ་གི་ནང་ལོགས་ཀྱི་ཤོག་གྲངས་127་ནས་མར། དུས་འཁོར་ལ་དེ་གོང་དུ་ཞུས་པ་དེ་དང་གཅིག་པ་རེད། གསེར་མཚོ་གི་དེབ་དེ་བྱེད་དུས་དེ་གི་ཤོག་གྲངས་592་ཀྱི་ནང་ལོགས་ལ་མར་གསལ་བསྡད་ཀྱི་འདུག་ཡ་ཁན་བོད་ཀྱི་ཆབ་འབངས་སུ་གྱུར་པའི་དུས་ཚོད་དེ་དེ་འདྲའི་ཅིག་བྱེད་དུས། ད་ཡ་ཁན་གྱི་ཕྱོགས་ནས་མི་འཆམ་ག་ཚད་ཡོད་མེད་ཀྱི་སྐོར་དེ་ལས་ཡང་མི་མཐུན་པ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། རྒྱ་སྔ་བ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ལ་སོགས་པ། གོས་དྲི་ཆོས་འབྱུང་ལ་སོགས་པ། འདི་འདྲའི་མང་པོ་ཅིག་གི་ནང་ལོགས་ལ་མི་འཆམ་ས་ཡ་གཉིས་ཡིན། གྲོང་ཁྱེར་ཕྱེད་2000་ཟེར་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཁ་ཤས་ཀྱི་གོང་དུ་ད་ངས་དྲངས་ཟིན་པ་རེད། མི་འཆམ་གྲངས་མེད་པ་ཟེར་ཡག་ཅིག་མ་གཏོགས་དམིགས་བསལ་གྱི་ཁོ་གྲངས་ཀ་དེ་འདྲ་གང་ཡང་མེད་པ། དེ་ནས་མར་ཉུང་རུ་གཏོང་མཁན་ལ་སྐྱོབ་ཆེན་ཁྲི་ཆེན་གྱི་རང་རྣམ་གྱི་ནང་ལོགས་ལ་འབུམ་17་ཟེར་ནས། ས་ཡ་གཅིག་དང་འབུམ་བདུན་ཟེར་ནས་འབུམ་གསུམ་ཙམ་གྱི་མར་བཅག་གནང་གི་འདུག་དེ་ནས་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་རང་རྣམ། ད་འདི་ཡང་ཞེ་དྲག་གི་ཡ་ཐག་ཉེ་བོ་རེད། སྤྱིར་བཏང་ད་འདི་ཞུས་ཡིན་པ། དཔལ་ལྡན་ཡེ་ཤེས་ཀྱི་སྔོན་མ་དེ་ཡིན་དུས། པཎ་ཆེན་བློ་བཟང་ཡེ་ཤེས་དེ་རྒྱ་ལྔ་པའི་གི་སྐུ་ཚེ་སྨད་ཀྱི་བླ་མ་བྱས་ཏེ་རྒྱ་ལྔ་པ་གི་དངོས་སློབ་རེད་དེ་ཡོད་རེད། ད་ཁོང་གི་རང་རྣམ་གྱི་ནང་ལོགས་ལ་མགོ་དཀར་གྱི་དུད་གྲངས་ཁྲི་ཚོ་32། ཁྲི་ཚོ་32ཟེར་དུས་15000རེད་བ། དེ་འདྲའི་ཅིག་མ་གཏོགས་ཀྱི་ས་ཡ་ཕར་བཞག་དུས་འབུམ་གྱི་སྐད་ཆ་ཁོ་རང་མི་འདུག་ཁྲི་ཚོ་32ཕུད་སྟངས་དེ། བློ་བཟང་ཤེས་རབ་ཅན་གྱི་མི་སྣ་མར་བཏང་ནས་ཅི་བྱེད་མ་མ་ཟེར་དེ་ཚོ་དེ་ཡང་གཅིག་པ་རེད་ཤག་སྤྱིར་བཏང་གི་ཁོང་གི་རང་རྣམ་དེ་ད་ལྟ་དེབ་བཟོས་རྒྱབ་པ་དེའི་ནང་ལོགས་ལ་མ་དག་པ་མང་པོ་ཞེ་པོ་འདུག་བཀྲ་ཤིས་ལྷུན་པོའི་པར་མ་གི་དཔེ་རིང་ནང་བསྡུར་བ་ཡིན་ན། ད་ལྟ་ཚུར་བཤུ་མཁན་དེ་སུ་འདྲ་ཅིག་ཡིན་ན་གང་བྱུང་མང་བྱུང་དེ་འདྲ་བཟོས་ཀྱི་འདུག་བ། གནའ་སྔ་མོ་གི་ཡིག་རྙིང་དང་དབུ་མེད་འདྲ་བོ་དེ་དབུ་ཅན་ཡིན་ན་ཏུན་ཧོང་ཡིག་རྙིང་འདྲ་བོ་ཡིན་ན་ཁག་ཡོད་མ་རེད་དེ། དེ་པར་མ་དེ་ཚོ་ཚུར་ཕབ་ཡོང་དུས་ཡང་ཞེ་པོ་ནོར་འཁྲུལ་འདུག་ཡིན་ན་ཡང་ད་དུད་གྲངས་15ག་རེ་ཟེར་32ཟེར་དེ་པར་མ་ནང་ལོགས་ལ་དེ་ག་རང་རེད་ཤག་དེ་ད་དེ་གཅིག་རེད། ཡང་རྒྱ་ལྔ་པའི་གི་གསུང་གཞན་པ་གཅིག་གི་ནང་ལོགས་ལ་འབུམ་15གསུང་གི་འདུག་དུ་ཀཱུལ་ཀུན་བཟང་ནང་ལོགས་ལ་ས་ཡ་གཉིས་ཟེར་ནས་ཐེངས་མ་ཁ་ཤས་ཅིག་ལ་བསྐྱར་ཟློས་གནང་ཡོད་རེད་བ། ཡིན་ན་ཡང་གོང་དུ་ངས་ཞུས་ཡིན་པ་རྡོར་གྲགས་རིག་འཛིན་པད་མ་འཕྲིན་ལས་ཀྱིས་དེ་གི་མཛད་སྒོ་དེ་ལ་ཁོ་རང་བཅར་མ་ཐུབ་ཡོང་དུས་སྙན་ཚིག་ཅིག་དང་ད་བཀྲ་ཤིས་བདེ་ལེགས་ཞུ་ཁ་མི་སྣ་བཏང་ཡོང་དུས་དེ་ལ་ཕར་ལན་ཅིག་གནང་ནས་སྙན་ངག་ཅིག་ཕར་བྲིས་འདུག་ད་སྙན་ངག་ཞིག་ཕར་བྲིས་གནང་གི་ཡོད་རེད་བ། རྒྱ་ལྔ་པའི་གི་འོ་དེ་གི་ནང་ལོགས་ལ་མི་ཆེན་ས་ཡ་གཅིག་དང་འབུམ་ལྔ། དེ་འདྲས་ཅན་གསུང་བཞིན་འདུག་ད་ལྟ་ངས་འདི་བ་ཅིག་ཅིག་ཡོད་ས་ཡོད་བསམ་སོང་། འོ་འདི་འདི་འདི། རྒྱ་ལྔ་པའི་གསུང་འབུམ་དེབ་22པ། པོད་22པ། ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་བསྐྲུན་བཞིན་པ་2009ལོ་གི་དེའི་ཤོག་གྲངས་50་90ནས་མར། འགོ་བརྗོད་ཁོ་རང་ལ་ག་རེ་ཡོད་ཟེར་ན། ད་ཚན་པ་དེ་གི་འགོ་བརྗོད་ལབ་ཡོད། ད་དེབ་དེ་འགོ་བརྗོད་ཞུ་མེད། དགོངས་དག་ཨོ་རོ་བོད་ཤོག་ཏུ་བརྒྱབ་པའི་མགོ་དཀར་གྱི་སྡེ་འབུམ་ཕྲག་15འདི་གར་གཞུང་བརྒྱ་བྱུང་སྐབས། རྡོ་རྗེ་བྲག་ནས་རིག་འཛིན་སྤྲུལ་པའི་སྐུ་མཆོག་གིས་ལེགས་ཆ་མཛད་པའི་གསུང་ལན་ཟེར། དེ་གི་ལན་དེ་སྙན་ངག་གི་ལན་རྒྱས་པ་གནང་ཡོད་རེད། དེ་གི་འགོ་བརྗོད་དེ་རེད། དེ་ནང་ལོགས་ལ་འབུམ་ཕྲག་15ཟེར་འདུག་ད་སྙན་ངག་རིང་པོ་ཞེ་དྲག་ཡོད་རེད་དེ། དེ་གི་ནང་ལོགས་ནས་འབྲེལ་བ་འདྲ་ཡོད་བསྡད་མཁན་དེ་ག་རེ་ཟེར་ན། ཕྱེད་གཉིས་ས་ཡི་མངའ་འབངས་སྦྱིན་པའི་སྒོ། རབ་འབྱེད་ཕོ་ཉ་རིན་ཆེན་དུ་མ་ཡི། ལག་རྟགས་ཐོབ་འགྱུར། ད་དེ་ནས་མར་ཞུ་གི་ཡོད་རེད། ཇི་ལྟར་ཕྱེད་གཉིས་ས་ཡ་ཟེར་འདུག་ཕྱེད་གཉིས་ས་ཡི་མངའ་འབངས་སྦྱིན་པའི་སྒོ། ཕྱེད་ཀ་གཅིག་དང་ས་ཡ་གཉིས་ཡིན་ཟེར། དེ་བྱེད་དུས་གོང་གི་དུ་ཀཱུ་ལའི་ཀུན་བཟང་གི་ས་ཡ་གཉིས་ཟེར་དེ་ཡང་ཕྱེད་དང་གཉིས་ཕལ་ཆེར་མིན་འགྲོ་བསམ་འདུག་ས་ཡ་གཅིག་གི་དེ་ག་ས་ཡ་ཕྱེད་ཀ་གཅིག་ཡར་བརྩིས་ནས་ནི་ཕྱེད་དང་གཉིས་ཟེར་གྱི་ཡོད་རེད་བ། ས་ཡ་ཕྱེད་དང་གཉིས། འོ་དེ་འདྲའི་ཅིག་བྱེད་ཀྱི་འདུག་ད་དེ་ཡིན་ན་སྐྱོབ་ཆེན་ཁྲི་ཆེན་གྱི་འབུམ་17ཟེར་དེ་ཡང་ས་ཡ་གསུམ་ཡང་མཐོ་འགྲོ་གི་ཡོད་རེད་བ། ད་གང་ལྟར་ང་ཚོ་རགས་བཤད་བྱས་པ་ཡིན་ན་ས་ཡ་གཅིག་དང་ཕྱེད་ཀ་ནས་ས་ཡ་གཉིས་ཟེར་ལབ་ཀྱི་ན་འགྲིག་ས་རེད་བསམ་གི་འདུག་ད་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་རང་རྣམ་དེ་ཡིན་ན་ཞེ་དྲག་གི་ཧེ་བག་ཆེན་པོ་འདུག་ད་དེ་ལྟ་ཡ་ཅིག་རེད་ཤག་རང་རྒྱལ་ཕོ་ཉ་རིན་ཆེན་དུ་མ་ཡིན། བྱས་ཙང་ས་ཡ་གཉིས་དང་ཕྱེད་ཀ་ཕུལ་གི་ཡིན་ཟེར་ནས་ཨ་ནི་ཕོ་ཉ་དེ་འདྲ་བཏང་སོང་ཟེར། ལག་རྟགས། ཐོབ་འགྱུར་ལག་རྟགས། ཐིག་ཚད་དང་ཡི་གེ་དང་རྒྱུ་ནོམ་པ་མང་པོ་ཅིག་ཨ་ནི་ཐོག་ནས་ད་འབྱོར་སོང་ཟེར་དེ་དོན་དག་རེད་འདུག་བ། བྱས་ཙང་ཨ་ནི་སྡེ་གི་གྲངས་ཀ་འདི་ད་དེ་འདྲའི་ཅིག་གི་ཐོག་ནས་སོ་སོའི་དགོངས་པ་བཞེས་ཡ་རེད། དེ་ནས་མར་ཞུས་བྱས་ན་མ་གཏོགས་ད་འཕྲོ་འདྲ་ཅིག་བཞག་བསྡད་དུས་སྐྱིད་པོ་ཟེར་མཁན་མི་འདུག་ངས་མདོར་བསྡུས་པའི་ཐོག་ནས་མར་མཇུག་གྲོལ་བ་བྱས་བཞག་གི་ཡིན། ད་གོང་ལ་ངས་ཞུས་པ་དེ་ཚོའི་ནང་ལོགས་ལ་ས་ཡ་གཉིས་དང་ཕྱེད་དང་། ས་ཡ་ཕྱེད་དང་གཉིས་ཟེར་དེ་ཏོག་ཙམ་ཁ་ཡར་མར་འཁྲུག་ནས་གོ་ནོར་འདྲ་ཐེབས་ཡོད་ན་ཅི་ཤེས་བསམ་སོང་། ས་ཡ་གཉིས་དང་ཕྱེད་ཟེར་ན་འབུམ་25་རེད། ས་ཡ་ཕྱེད་དང་གཉིས་ཟེར་ལབ་པ་ཡིན་ན་འབུམ་15་རེད། རྩ་བའི་ངས་འབུམ་གྱི་གྲངས་ཀ་བརྩི་གི་ཡོད་པ་ཡིན་ཙང་། ཨོ་དེ་གོ་ནོར་ཆེ་ཡ་ད་ཡོང་ས་མེད་བསམ་སོང་། དེ་ནས་སྨིན་གླིང་ལོ་ཆེན་གྱི་གསུང་དེ་དྲངས་དུས་ཁོང་གི་གཅུང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་བ་བཏང་ཤག་ཟེར་བའི་སྐབས་སུ་ཁོང་གི་གཅུང་པོ་དེ་ཡང་སྨིན་གླིང་ལོ་ཆེན་གྱི་གཅུང་པོ་ལ་གོ་འགྲོ་ན་ཅི་ཤེས་བསམ་ས་འདྲ་བ་ཅིག་ཆགས་སོང་། འོ་དེ་མ་རེད། སྨིན་གླིང་ལོ་ཆེན་གྱི་གསུང་དྲངས་ཡ་དེ་ཁོང་གི་སྨིན་གླིང་གཏེར་ཆེན་གྱི་རྣམ་ཐར་བྲིས་རེད་བ་དེ། གཏེར་ཆེན་གྱི་གཅུང་པོ་ལ་གོ་དགོས་ཀྱི་ཡོད་རེད། གཞན་དག་ཕལ་ཆེ་བ་གོང་གི་རྣམ་ཐར་དེ་ཚོ་ད་རང་རྣམ་རེད། ད་དེ་ཏོག་ཙམ་ཁ་གསལ་ཡ་དང་གོ་བདེ་བ་འདྲ་བོ་འདུག་གཞན་དག་གོ་ནོར་ཐེབས་ཡ་དེ་འདྲ་ཕལ་ཆེར་བྱུང་ཡོད་ན་མེད་ན་ད་ངས་སྐད་དྲན་གྱི་མི་འདུག་སྐད་ཆ་ཅིག་བཤད་དུས་ཁོ་ན་རེ་བཤད་འགྲོ་དགོས་དུས་ཏག་ཏག་རང་ཡོང་གི་མི་འདུག་ད་ཡི་གེ་འདྲ་བྲིས་དུས་ཡིན་ན་སྣོན་སྤོ་བཅུག་བྱས་ནས་མར་བཏོན་དུས་ཨོ་ཙི་འདྲ་བ་ཅིག་བཏོན་ཐུབ་ཀྱི་རེད་བ། ཡིན་ན་ཡང་ད་བཟོ་གྲྭ་ལུགས་ངན་པ་གྲོགས་སོང་ཟེར་ང་ཚོ་ཕ་ཡུལ་གཏམ་དཔེ་ཅིག་ཡོད་རེད། བཟོ་མཁས་པ་དེ་ཚོ་ཡིན་ན་ཚེམ་བུ་རྒྱབ་མཁས་པ་དེ་ཚོ་ཡིན་ན་ནི་རེད། ཚེམ་བརྒྱབ་ནས་དྲ་མཁན་དེ་ཚོ་གི་ཁ་དོག་བཀྲ་མ་ཐུབ་པ་ཅིག་ཇེམ་ཙེ་རྒྱག་འོང་དུས་སྐྱག་གི་སྐྱོ་གི་ལྷ་གི་ལྷུག་གི་རེད་དེ་ཡོད་པ་ཡིན་ན་ཡང་ཚེམ་བུ་རྒྱབ་མཁན་དེ་གི་ཁ་དོག་རྒྱག་གི་ནི་དེ་འགྲིག་འགྲིག་རེད་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་ད་ངས་ཏོག་ཙམ་ཏོག་ཙམ་བཤད་སྟངས་ཐ་སྙད་སྔོན་གྱི་ནོར་ཡ་ལ་སོགས་བྱུང་ཡོད་པ་ཡིན་ན་ཁྱེད་རྣམ་པས་ཏག་ཏག་མ་གོ་བ་བླངས་སོང་ན་ད་འགྲིག་འགྲོ་གི་རེད་བསམ་གི་འདུག་དེ་ནས་ང་ཚོས་ད་ཡ་མཁན་ཟེར་དེ་བོད་སྡེ་པ་གཞུང་གི་ཆབ་འབངས་སུ་གྱུར་པ་རེད་ཟེར་ཡོང་དུས་ད་ཡ་མཁན་ཟེར་བ་དེ་ག་བ་ཡོད་མེད་ཀྱི་སྐོར་དེ་རྩ་བའི་གོང་ལ་མཛུབ་མོར་སྟོན་འདྲ་བ་ཞིག་བྱས་ཡོད་རེད་དེ། དེ་ལས་ཏོག་ཙམ་ཅིག་མར་ཕྱིན་པ་ཡིན་ན་ངས་ས་ཁྲ་གཉིས་བཏང་བཞིན་ཡོད། ས་ཁྲ་དང་པོ་དེ་ནང་ལོགས་ལ་ས་ཆ་གལ་ཆེ་བ་ཅིག་གསུམ་ལ་རྟགས་རྒྱག་གི་ཡོད། དང་པོ་གངས་ནས་མར་བརྩིས་པ་ཡིན་ན་ཀ་ཤི་སྒར་བྱས། ཀ་ཤི་སྒར་དེ་ད་དེང་སང་ཤིན་ཅང་གི་ལྷོ་ཕྱོགས་ཀྱི་ད་གྲོང་ཁྱེར་ཆེ་ཤོས། གནའ་བོའི་གྲོང་ཁྱེར་ཆེ་ཤོས། འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ། གནའ་བོའི་གི་གྲོང་ཁྱེར་གནའ་གྲོང་ལྟ་ཡ་ལ་འགྲོ་དགོས་ན་ད་ཀ་ཤི་སྒར་ལ་འགྲོ་དགོས་རེད་ཟེར་ཡ་གི་དཔེ་དང་ཚིག་བཟུང་ས་འདྲ་བྱས་ནས་རྒྱ་ཆེན་པོ་ཞེ་པོ་ཅིག་གྲོང་ཁྱེར་ཆགས་སྟངས་དེ་གནའ་བོའི་དེ་ཆགས་སྟངས་ཡིན་ཙང་ལས་སླ་པོ་འགྲོ་མི་ཤེས་ཡག་གི་ད་དེ་འདྲའི་གི་གྲོང་ཁྱེར་སྟུག་པོ་དེ་འདྲ་བརྩི་གི་ཡོད་རེད་བ། དེ་སྐད་གྲགས་ཆེན་པོ་གཅིག་རེད། ད་དེ་ནས་མར་ཡོང་དུས་ད་ཡ་མཁན་ཟེར། ཡ་མཁན་ཟེར་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ད་རྫོང་འདྲ་བོ། ཁུལ་འདྲ་བོ་གཅིག་བྱས་ནས་དུ་བ་རེད། ད་གནའ་སྔ་མོ་གི་ཡ་མཁན་དེ་ངས་ས་ཁྲ་གོང་ལ་ཕུལ་ཡ་དེ་ནང་བཞིན་ཁོ་ཡ་མཁན་གི་རྒྱལ་ཁབ་དེ་མངའ་ཐང་ད་ཡོང་དུས་ད་ཁྱོན་ཡོངས་ལ་ཕར་ཁྱབ་ཡོང་གི་རེད་བ། ད་ལྟ་མར་འཁོམས་འགྲོ་དུས་ད་ཡ་མཁན་ཟེར་ཡ་གི་མཛུབ་བཙུགས་ས་འདྲ་དེང་སང་དབང་དུ་བྱས་པ་ཡིན་ན་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གི་འོག་དེ་འོ་ཐན་ཟེར་དེ་རེད། ང་ཚོ་བཀའ་བསྟན་གསུང་རབ་དེ་ཚོ་དང་རྒྱ་ཡི་ཐང་རུས་ཀྱི་ནང་ལོགས་ལ་བོད་ཀྱི་ནུབ་མཐའ་འོ་ཐན་ལ་ཐུག་ཟེར་ཡ་གི་ད་འོ་ཐན་ཟེར་དེ་རེད། ད་དེ་ལ་ཧོ་ཐན་དང་ཁོ་ཐན་དང་དེ་འདྲའི་འབྲི་སྟངས་འདྲ་མི་འདྲ། དག་ཆ་འདྲ་མི་འདྲ་དེ་འདྲ་ཡོང་གི་འདུག་བ། བོད་ཀྱི་ལོ་རྒྱུས་དང་གསུང་རབ་དེ་ཚོའི་ནང་ལོགས་ལ་ཡོང་གི་འདུག་དབྱིན་ཇི་གི་ནང་ལོགས་ལ་ཡང་ཏོག་ཙམ་ཏོག་ཙམ་དག་ཆ་མ་འདྲ་བ་ཡོང་གི་འདུག་ད་ངས་དེ་ལ་ལི་ཡུལ་ཟེར་གྱི་ཐུ་བྷོད་ཀྱིས་བྲིས་ཀྱི་ཡོད། སྤྱིར་བཏང་ཡང་ལི་ཡུལ་ཟེར་དེ་གཅིག་ཁྱབ་ཆེ་ཡོང་དུས་དེ་ཚོ་མངའ་ཁོངས་དེ་ཚོ་ཚང་མ་དེ་ལི་ཡུལ་ཆགས་འགྲོ་གི་ཡོད་རེད། ཡ་ཁེང་ལ་རྒྱལ་ཁབ་ཀྱི་ལྟེ་བ་བྱས་ནས་ཅིག་ཁྱབ་ཡོང་དུས་ཡང་ཚང་མ་ཡ་ཁེང་ཆགས་འགྲོ་གི་ཡོད་རེད། འོ་དེ་ཁོ་འཕོ་འགྱུར་ཅིག་རེད། ད་ལི་ཡུལ་གྱི་ལྟེ་བ་འདྲ་བོ་དེ་ད་ལྟ་ང་ཚོ་འོ་ཐེངས་ཟེར་དེ་བརྩི་གི་འདུག་བ། བཀའ་འགྱུར་བསྟན་འགྱུར་གྱི་ནང་ལོགས་ལ་ད་ལི་ཡུལ་གྱི་ལུང་བསྟན་དང་། ཨ་ནི་གླང་རུ་གི་ལུང་བསྟན་དང་། དགྲ་བཅོམ་དགེ་འདུན་འཕེལ་གྱི་ལུང་བསྟན་ལ་སོགས་པ། ལི་ཡུལ་གྱི་རྒྱལ་རབས་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་འོ་ཐེངས་ཀྱི་གྲོང་ལྔ་ལྡན་དང་མཁར་དགེ་བ་ཅན་དང་། ཨ་ནི་ཆུ་བོ་ཤེལ་ཆུ་དང་། མཆོད་རྟེན་གོང་མ་ས་ལ་འགའ་འདི་དང་ད་དེ་ཚོ་དེ་བཤད་བསྡད་ས་དེ་ད་ལྟ་འོ་ཐེངས་ཟེར་དེ་རེད། དེ་ནས་ཆུ་དེ་རེད། དེང་སང་ག་ལ་གི་འདུག་འཇའ་འདི་རི་བ་ཡིན་ན་ཁྱེད་ལ་གོ་ར། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཤེལ་ཆུ་ཟེར་བྲིས་ཡོད་རེད་བ་དེ། འཇའ་འདི་ཟེར་དེ་ཤེལ་འདྲ་བོ་གི་རྡོག་ཅིག་ཕལ་ཆེར་གཡང་འདྲི་མེད་འགྲོ་བསམ་འདུག་དེ་འདྲ་ཅིག་དོན་དག་ཡིན་ས་རེད། ད་བོད་པ་གི་ལོ་ཙཱ་བ་ཚོས་ད་བར་རིང་མཚུངས་པ་འདྲ་ཅིག་ཐོག་ནས་ཆུ་དེར་ཤེལ་ཆུ་ཟེར་ནས་བྲིས་ཡོད་རེད། ད་དེ་ང་ཚོ་བལྟས་ཚེ་བོད་པ་ལ་འབྲེལ་ཆེ་ཡ་ད་གོ་མང་བ་ཉུང་གི་རེད་བསམ་གི་འདུག་དེ་ལྟར་དེ་ཡིན་དུས་དེང་སང་ཡ་ཁེང་ཟེར་བ་དེ་ག་བ་འཛུགས་བཙུགས་གི་རེད་ཟེར་ན། ཨ་ནི་འོ་ཐེངས་ནས་ཡར་འགྲོ་ས། ཀ་ཤི་ཀ་ནས་མར་ཡོང་ས་ཟེར་གྱི་ཡོད་རེད་བ། ད་དེ་ཚོ་བར་རོགས་ལ་ས་དཔེ་རྒྱ་ཆེན་པོ་རེད། ད་དེ་ཤིན་ཅང་གི་ས་ཆ་ད་ལྟ་དེ་ཏཱ་རམ་བི་ཟིང་ཟེར་ནས་བྱེ་མ་གི་གཤོང་ཆེན་པོ་དེ་གི་ལྷོ་ཕྱོགས་ཀྱི་དེ་ཚོ་རེད་བ། དེ་ཚོ་དེ་ལོ་རྒྱུས་ཀྱི་ཐོག་ལ་དཔེ་རྒྱ་ཆེན་པོ་དེ་འདྲས་རེད་ཤག་འོ་དེ་ངོས་ཟིན་ཡག་གི་ཆེད་དུ་ས་ཁྲ་དང་པོ་དེ་ངས་རྟགས་བརྒྱབ་པ་རེད། ད་ས་ཁྲ་གཉིས་པ་དེ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་བྱས། དེ་ནས་ཡ་ཁེང་གི་རྒྱལ་ས་ད་ཡ་ཁེང་རང་རེད། ཡ་ཁེང་དེ་བོད་ཀྱི་འབངས་སུ་གྱུར་པ་རེད་ཟེར་ཡོང་དུས་དེ་གཉིས་དེ་གི་རྒྱལ་ས་དེ་རེད། ད་ཁོང་རྒྱ་ཁྱོན་འདྲ་བོ་དེ་མི་དགོས་བྱེད་དུས། སོ་སོ་རྒྱལ་ས་དེ་ལ་རྟགས་རེ་རྒྱབ་ཀྱི་ན་མཚོན་ཐུབ་ཀྱི་རེད། གོ་ཐུབ་ཀྱི་རེད་བ། དེ་བོད་ཀྱི་ཆབ་འབངས་སུ་གྱུར་ལུགས་གྱུར་སྟངས་ནས་བཤད་ཡོང་དུས་ད་ཇུན་གར་གྱིས་ཕུལ་བ་རེད་ཟེར་ཡོང་དུས་ཨ་ནི་ཇུན་གར་གྱི་རྒྱལ་ས་གུར་རྒྱ་ཡིན་ན་ཆེ་ཟེར་གི་འདུག་བ། རྒྱ་གི་ཡིན་ག་རེ་ཡིན་ན་ཆེ་ལབ་གི་འདུག་དེང་སང་གི་ས་མིང་དེ་རྗེས་མ་རྗེས། འོ་དེ་རྒྱལ་ས་དེ་རེད། སྤྱིར་བཏང་གི་ཇུན་གར་གྱི་ས་ཁོངས་དུས་རབས་16པའི་ནང་གང་ཡོད་མེད་ས་ཁྲ་གང་གང་དེ་ནང་གསལ་གྱི་འདུག་བ། དེ་གི་བྱང་ཕྱོགས་ལ་ཡ་ད་མང་ཆེ་བ་དེ་བྱང་དང་ནུབ་དང་ཇུན་གར་རྒྱ་ཆེ་ཆེ་ཡོང་དུས་ནུབ་ཀྱི་མཚོ་སྣ་ནས་ད་ཤར་གྱི་ད་ལྟ་སོག་པོ་ཕྱི་སོག་ཡོངས་རྫོགས་ཀྱི་ནང་སོག་ནས་ཀྱི་མར་ཐུག་ནས་ཇུན་གར་ཁ་ན་ཏ་ཟེར་ཡ་དེ་དཔེ་རྒྱ་ཆེན་པོ་རེད་བ། དེ་ཡིན་ན་ཡང་ད་རྒྱལ་ས་དེ་ངས་རྟགས་རྒྱབ་ཀྱི་ཡོད། ཁོ་གསུམ་འདི་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། རྒྱ་སྔ་བ་བོད་ཀྱི་རྒྱལ་པོ་ག་འདྲས་སེ་ཆགས་པ་རེད་ཟེར་ཡོང་དུས། བོད་ཤིང་ཀུན་གཙུག་བཙན་དང་བོད་ཆོལ་ཁ་གསུམ་དེ་གུ་ཤྲི་གིས་ཕུལ་བ་རེད་ཟེར་སྐད་ཆ་བྱས་པ་དེ་དང་འདྲ་བ་ཁ་ན་ཏ་དེ་ག་འདྲས་ཟེར་ནས་རྒྱ་སྔ་བའི་ཆབ་འབངས་གྱུར་པ་རེད་ཟེར་ན་ད་ཇུན་གར་གྱིས་ཕུལ་བ་རེད་ཟེར་དགོས་ཡོད་རེད་བ། ཁོ་གསུམ་དེ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་ཡིན་ཙང་། འོ་དེ་ས་ཁྲ་དེ་རྡོ་སི་འདྲ་བ་བྱས་བསྟན་བཞག་པ་ཡིན་ན། བལྟས་ཚེ་སེམས་ནང་ལོགས་ལ་ངེས་ཆ་འདྲ་ཆེ་ཡོང་གི་རེད་བསམ་གི་འདུག་ཨོ་དགོངས་སེལ་ཞུ། ད་ང་ཁ་པར་ཅིག་སླེབས་ནས་དེ་ཤེས་བསྡད་དེ་བརླགས་སོང་། ག་བ་འདྲ་ཅིག་སླེབས་བསྡད་ཡོད་ན། ད་མང་པོ་ཤོད་སྐད་མེད། ཡ་ཁེང་དེ་ག་བ་ཡོད་མེད་དེ་ཤོག་ཤོག་ཅིག་ཧ་གོ་ཚར་བའི་རྗེས་སུ་ད་ཞིབ་ཕྲ་འདྲ་བ་དེ་རྩད་གཅོད་བྱེད་ལོང་དང་དེ་འདྲ་གལ་བྱུང་མ་སོང་། གལ་ཆེན་པོ་སྐད་མི་འདུག་བསམ་སོང་། ཆེད་ལས་པ་འདྲ་ཡིན་ན་མ་གཏོགས་ང་ཚོ་སྤྱི་བཏང་གི་མི་གིས་དེ་ག་ཙམ་ཅིག་གིས་མཐུན་འགྲོ་གི་རེད་བསམ་ནས་ངས་དམིགས་བསལ་གྱི་ཞིབ་འཇུག་འདྲ་བོ་གལ་ཆེ་མེད། ད་ཡ་ཁེང་དེ་གྲོང་ཁྱེར་གྱི་གཙོ་བོ་བྱས་ནས་གཙོ་བོ་དེ་མགོ་སྐུ་གི་ཡུལ་གྲུ་ཟེར་ནས་བེད་སྤྱོད་བཏང་གི་ཡོད་རེད་བ། རྒྱ་སྔ་བ་གི། མགོ་དཀར་གྱི་ཡུལ་གྲུ་ཟེར་ཡོང་དུས་ད་མགོ་དཀར་ཟེར་གྱི་ཐ་སྙད་དེ་བེད་སྤྱོད་བཏང་མཁན་མང་པོ་ཡོང་གི་འདུག་རྒྱ་སྔ་བའི་ཡར་སྔོན་ལ་མཁར་ནག་ཆོས་འབྱུང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ཆུ་བོ་སི་ཏ་དེ་སོག་པོ་མགོ་དཀར་གྱི་ཡུལ་ནས་བྱང་ཤམ་བྷ་ལ་ལ་བབས་ཀྱི་ཡོད་རེད་ཟེར་དེ་འདྲས་བྲིས་བཞིན་འདུག་བ། ཁོང་གིས་སོག་པོ་མགོ་དཀར་ཟེར་གྱི་བེད་སྤྱོད་བཏང་ཡིན་འདུག་གོ་རྒྱུ་དེ་རྒྱ་སྔ་བའི་གི་མགོ་དཀར་གྱི་ཡུལ་གྲུ་ཟེར་དེ་དང་གཅིག་པ་ངོས་འཛིན་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་ཇོ་བོ་སི་ཏཱ་དེ་ནས་བབས་ཀྱི་རེད་ཟེར་དེ་ཚོ་དེ་ང་ཚོས་ཁས་ལེན་ཏོག་ཙམ་ཁག་པོ་རེད། སྤྱིར་བཏང་མཁར་ནག་ཆོས་འབྱུང་གི་ནང་ལོགས་ལ་ཆུ་མང་པོ་ཅིག་གི་འབབ་རྒྱུན་དེ་འཁྲུག་བསྡད་ཡོད་རེད། ཐག་རིང་གི་མི་ལ་སྐད་ཆ་དྲིས་ནས་ད་ཁོང་གིས་དྲི་གནང་གི་ཡོད་ཟེར་བ་དེ་ཏག་ཏག་མ་བསྡད་པ་བྱས་ནས། ད་ང་ཆ་རྒྱུས་ཡོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། རྒྱལ་མོ་རྔུལ་ཆུ་དང་ཆབ་མདོ་གི་རྫ་ཆུ་གཉིས་པོ་དེ་ཆུ་རྒྱུན་གཅིག་རེད་ཟེར་ནས་བྲིས་ཡས་ཡོད་རེད། ལྷ་ས་ནས་མར་སོང་བ་ཡིན་ན་དང་པོ་རྒྱལ་མོ་རྔུལ་ཆུ་ལབ་གི་རེད། དེ་ནས་མར་མར་སོང་བ་ཡིན་ན་རྫ་ཆུ་ལབ་གི་རེད་ཟེར། འོ་དེ་བཟོ་འདྲ་བོ་འཁྲུག་བསྡད་ཡོད་རེད། ད་རྒྱལ་མོ་རྔུལ་ཆུ་དང་རྫ་ཆུ་གཉིས་དེ་རྦད་དེ་ལོགས་ཀ་རེད་བ། ཆུ་མགོ་ནས་ཆུ་རྒྱུད་མཐའ་མ་དེ་རྒྱ་མཚོའི་ནང་ལོགས་ལ། མཐའི་རྒྱ་མཚོའི་ནང་ལོགས་ལ་སོ་སོ་བབས་འགྲོ་གི་ཡོད་རེད་མ་གཏོགས་ཁོ་གཉིས་འབྲེལ་བ་ཟེར་མཁན་ཡོད་མ་རེད། འོ་དེ་བཟོ་འདྲ་བོ། ད་དེ་ཚོ་ཤོད་མི་དགོས་པ་ཅིག་གང་ལྟར་མགོ་དཀར་གྱི་ཡུལ་གྲུ་དང་ཤམ་བྷ་ལ་དང་འབྲེལ་བ་མཐུད་ནས་ཅིག་གསུང་བཞིན་འདུག་དེ་གི་རྗེས་ལ་ཟེར་ན་མི་འདུག་ད་ཤིང་བཟའ་སྐལ་བཟང་ཆོས་ཀྱི་རྒྱལ་མཚན་གྱི་བོད་སོག་ཆོས་འབྱུང་གི་ནང་ལོགས་ལ་ཡང་མགོ་དཀར་གྱི་ཡུལ་གྲུ་དེ་ཚོ་ག་ཡོད་མེད་སྐོར་ལ་ཅིག་གསུང་བཞིན་འདུག་དེ་ནས་རྒྱ་སྔ་བ་གི་བཀའ་ཡིག་དེ་ཚོ་གི་ནང་ལོགས་ལ་མགོ་དཀར་གྱི་ཡུལ་གྲུ་ཟེར་དེ་ཚོ་དེ་ཐེངས་མ་ཁ་ཤས་སྟོན་གྱི་འདུག་དེ་ནས་བཙན་པོ་ནོ་མན་གྱི་འཛམ་གླིང་རྒྱས་བཤད་ཀྱི་ནང་ལོགས་ལ་ཡང་འོ་ཐེངས་དང་ཡ་ཁེངས་དང་འདི་ཚོ་སྟོན་གྱི་འདུག་མགོ་དཀར་དེ་ཡང་སྟོན་གྱི་འདུག་བསམ་སོང་། ད་དེ་ཚོ་རེ་རེ་བཞིན་པ་ངས་དེ་ཚོ་ག་རེ་ཟེར་གི་རེད། དེབ་དེ་ཤོག་གྲངས་ཞུ་མི་དགོས་པ་ཅིག་ག་ནི་ངས་རྩོམ་ནང་དེ་ར་ཡིན་ན་བྲིས་ཀྱི་ཡོད་རེད། དེ་ནས་ཁ་གསལ་ཤོས་འདྲ་བོ་དེ་ད་ལྟ་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་གི་ནང་ལོགས་ལ་ཡ་ཁེངས་དེ་ངོས་འཛིན་གནང་ཡོང་དུས། ཨ་ནི་འོ་ཐེངས་ཀྱི་ནུབ་ཀྱི་མཐའ་དེ་ཡ་ཁེངས་ལ་ཐུག་ཡོད་རེད་ཟེར་ནས་ཁོང་གིས་གསུངས་འདུག་བ། དེ་ངས་པར་རིས་དང་གཅིག་པ་རེད། ད་དེ་ཡོངས་གྲགས་རེད། དེང་སང་ཁོ་རྩོད་པ་ཟེར་མཁན་མི་འདུག་དགེ་འདུན་ཆོས་འཕེལ་གྱི་ད་དེང་སང་ཡོངས་གྲགས་ཀྱི་དེ་ཇི་ལྟ་བ་བཞིན་ཕར་བཀོད་ཡོང་རྒྱུ་རེད་ཤག་ད་དེ་ལས་ཆེ་ཤོས་འདྲ་བོ་ཅིག་ག་རེ་ཡིག་ཆ་ཡོད་རེད་ཟེར་ན། མངའ་རིས་དང་ལ་དྭགས་ཕྱོགས་ལ་ཚོང་འགྲུལ་ཡོད་པའི་ཡ་ཁེངས་བྱ་བ་དེ་རེད་ཟེར་ནས་བྲིས་ཡོད་རེད་བ། དགེ་འདུན་ཆོས་འཕེལ་གྱིས། འོ་དེ་ཇི་མ་ཇི་བཞིན་དུང་དཀར་ཚིག་མཛོད་ནང་ལོགས་ལ་མར་ཕབ་ཡོད་རེད། ད་ལ་དྭགས་དང་མངའ་རིས་ལ་དམིགས་བསལ་གྱི་ཚོང་འགྲུལ་ཡོད་རེད་ཟེར་ཡ་དེ། དངོས་གནས་བྱས་ན་འོ་ཐེངས་དང་ལེ་དེ་ཚོ་ང་ཚོ་བོད་ལ་ཐག་ཉེ་ཡ་ཡོད་རེད་བ། ཡིན་ན་ཡང་ལེ་ཡུལ་ལ་དེ་འདྲའི་གི་ཁྱད་ཆོས་མ་བྱས་པ་བྱས་ནས་ཡ་ཁེངས་དེ་བོད་དང་ག་རེ་ཟེར་མངའ་རིས་དང་ལ་དྭགས་ལ་ཚོང་འགྲུལ་ཡོད་རེད་ཟེར་གི་དེ་ཕལ་ཆེར་དེ་རེད་བསམ་གི་འདུག་ད་ལྟ་ཇུན་གར་ཚེ་དབང་རབ་བརྟན་གྱི་སྐབས་སུ་བོད་ལ་དམག་བརྒྱབ་པ་རེད་བ། ལྷ་བཟང་ཁང་ལ་དམག་བརྒྱབ་ཡོང་དུས་ཁོ་གཉིས་དོགས་པ་བྱས་བསྡད་པའི་སྐབས་སུ། ཇུན་གར་གྱི་རྒྱལ་ས་ངས་པར་གོང་མ་ནང་དུ་ཡོད་པ་ནང་བཞིན་ད་དེ་ནས་མར་བོད་ལ་ཡོང་དུས་ཁོ་ཡོང་ས་གི་ས་ཆ་དེ་ཧོ་ཐེང་ཡང་འོ་ཐེང་། འོ་ཐེང་ནས་མར་ཡོང་འདུག་བ། འོ་ཐེང་ནས་ཡོང་ནས་བོད་ཀྱི་ས་ཟིན་པ་དང་མཉམ་དུ་ནི་ལམ་གསར་པ་ཅིག་བརྒྱུད་ནས་ད་ཁོ་རྒྱབ་ནས་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་པ་དེ་ཡ་ཁེངས་ཀྱི་ཚོང་པ་དེ་ཚོ་གི་བརྒྱུད་ནས་མངའ་རིས་ཁང་ཆེན་པ་ཁོ་ཚོ་གི་གོ་འདུག་བ། འོ་དེ་ལོ་རྒྱུས་ནང་འཁོད་པ་རེད། ད་གང་ལྟར་ཇུན་གར་དེ་འདྲ་བྱས་ནས་ག་ལེ་ག་ལྐོག་ནས་དམག་མང་པོ་ཅིག་ཡོང་གི་ཡོད་པའི་སྐད་ཆ་དེ་ཡ་ཁེངས་ཀྱི་ཚོང་པའི་ངག་ནས་མངའ་རིས་ཀྱི་མི་ཚོ་གོ་ནས་མར་ལན་བསྐྱལ་བ་རེད་ཟེར་གྱི་ཡོད་རེད། ད་དེ་དང་འབྲེལ་ནས་ནི་དེ་ཆེ་ཤོས་འདྲ་བོ་དེ་སྦྱར་ཡོང་གི་མེད་འགྲོ་བསམ་གྱི་འདུག་ད་དེ་ཚོ་དེ་གལ་ཆེན་པོ་ཟེར་མཁན་མི་འདུག་གང་ལྟར་ཡ་ཁེངས་ཟེར་ཡ་དེ་དང་མགོ་དཀར་ཟེར་ཡ་དེ་དོ་སི་ཆེ། ལོ་རྒྱུས་བོད་ཀྱི་རྒྱལ་རབས་དང་སྦྱར་ནས་མར་ཅིག་ཞུ་བ་ཡིན་ན། ས་སྐྱའི་སྐབས་སུ་ཇིང་གིས་ཁཱན་གྱིས་འཛམ་གླིང་སུམ་གཉིས་དབང་དུ་བསྒྱུར་བའི་སྐབས་སུ་བུ་གཉིས་པ། ཇིང་གིས་ཁཱན་བུ་གཉིས་པ་ཆ་ག་ཏ་གི་ས་ཁོངས་བྱས་ནས་རྒྱལ་ཁམས་ཀྱི་མིང་ནི་ཆ་ག་ཁ་ན་ཏ་ཟེར་ཡ་དེ་རེད། དེ་གི་ད་ལྟའི་ཤིན་ཅང་གཙོ་བོ་བྱས་པའི་ད་ས་ཁུལ་མང་པོ་ཞེ་པོ་ཅིག་མར་རྒྱ་གར་གྱི་ཕྱོགས་ནས་གང་ལ་གང་འཚམ་ཕར་གི་ད་རྒྱ་ཆེན་པོ་རེད་བ། དེ་ནས་ཕག་གྲུ་དང་རིན་སྤུངས་དེ་ཚོ་གི་སྐབས་སུ་ཡིན་ན་མོང་གོ་ལ་སི་ཐན་ཟེར་ཅིག་གི་ཡང་རྒྱལ་ཁམས་ཅིག་བཙུགས་ནས། ཆེན་པོ་ཧོར་གྱི་རྒྱལ་ཁམས་དེ་འཇིག་འགྲོ་བའི་སྐབས་སུ། དེ་གི་མཚམས་མཚམས་ཀྱི་ས་ཁུལ་སོ་སོ་ལ་ད་རྒྱལ་ཕྲན་མང་པོ་ཅིག་རྒྱལ་ཕྲན་ཟེར་དགོས་རེད། རྒྱལ་ཁབ་མང་པོ་ཅིག་བྱུང་བ་རེད་བ། དཔེར་ན་ཡོན་མགོ་རྟིང་ལོག་ནས་མིང་བྱུང་བ་ནང་བཞིན། ཕྱེད་ཀ་ཁ་ན་ཏ་མགོ་རྟིང་ལོག་ནས་མོང་གོ་ལ་སི་ཐན་ཟེར་ཡ་གི་རྒྱལ་ཁམས་ཅིག་བྱུང་ནས་ལོ་མང་པོ་དབང་བསྒྱུར་ཤག་ད་དེ་ནས་གཙང་པའི་གི་སྐབས་དང་དགའ་ལྡན་ཕོ་བྲང་གི་འགོ་སྟོད་རྒྱལ་ལྔ་པའི་སྐུ་ཚེ་སྟོད་ལ་ད་ནང་ངས་ས་ཁྲ་ཅིག་བཏང་ཡིན་པ། དུས་རབས་16་པ་དེ་ཚོའི་ནང་ལོགས་ལ་ད་ཡ་ཁན་ཁ་ན་ཏ་ཟེར་ཡ་གི་རྒྱལ་ཁམས་ཅིག་གི་ཡུལ་ལུང་པ་དེ་ཚོ་དབང་དུ་བསྒྱུར་བསྡད་ཡ། དེ་གི་རྗེས་ནས་ཕྱི་ལོ་1670་ནས་ད་ཇུན་གར་གྱི་དབང་དུ་བསྡུས་ནས། བོད་ཀྱི་ལོ་རྒྱུས་དང་མང་པོ་ཅིག་གི་ནང་ལོགས་ལ་བོད་ག་རེ་ཟེར་དབྱིན་ཇི་དང་དེ་ཚོ་མང་པོ་ཅིག་གི་ནི་ཁོ་དེ་ཇུན་གར་གྱི་ཁོངས་གཏོགས་རང་བརྩི་བསྡད་ཀྱི་འདུག་བ། མ་གཏོགས་བོད་ལ་ཁྲལ་སྤྲད་པ་དང་བོད་ལ་ཕུལ་བའི་སྐོར་དེ་ཤེས་ཀྱི་ཡོད་ན་མེད་ན་ངས་ཤེས་ཀྱི་ངས་ཀྱི་མཐོང་མ་སོང་། ཧ་ཅང་གི་ཉུང་ཉུང་ཡིན་ས་རེད་བསམ་གྱི་འདུག་དེ་ནས་ད་དེ་གའི་གནས་སྟངས་དེ་རེད། དེ་ནས་བོད་ཀྱི་དབང་དུ་བསྡུས་པའི་ཁྲལ་བླངས་པ་ཚོ་སྐོར་དེ་ད་དེ་ནས་མཐུད་པ་བྱས། ད་འདི་གི་ལོ་རྒྱུས་ཀྱི་ཡིག་ཆ་འདྲ་བོ་ཅིག་ང་ཚོ་རྩད་གཅོད་དགོས་ཡ་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ཕྱི་ལོ་1691་གི་ལོ་ལ། ཡ་ཁན་གྱི་རྒྱལ་པོ་མ་མ་ལྡེ་མི་ཁང་། འདི་སངས་རྒྱས་རྒྱ་མཚོ་གི་མ་མ་ལྡེ་མི་ཁང་ཟེར་བྲིས་ཡོད་རེད། བོད་ཡིག་གི་ནང་ལོགས་ལ། དབྱིན་ཇི་གི་ནང་ལོགས་ལ་སོང་བ་ཡིན་ན། མོ་ཧ་མ་ཏི་ཨ་མིན་ཁཱན་ཟེར་དེ་རེད་འདུག་བ། འོ་དེ་གི་བོད་ལ་མི་བཏང་ནས། ཨ་ནི་སྔ་སོར་ནང་བཞིན་གྱི་བོད་གོ་ལ་བསྡད་ཡག་གི་ད་ཡི་གེ་དེ་འདྲ་གི་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་བྲིས་ཡོད་པའི་སྐོར་དེ་བྲིས་ཡོད་རེད། ད་ཡིག་ཆ་དེ་ད་ལྟའི་ཆ་ལ་གཅིག་བྱས་ན་པོ་ཏ་ལ་དུ་བ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་ཅིག་ཡོད་པ་ཡིན་ན་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡ་རེད་ཤག་ཡ་ཁན་གྱི་རྒྱལ་པོ་དེ་གི་ཞུ་ཡིག་ཟེར་བྲིས་ཡོད་རེད། ཞུ་ཡིག་དེ་གི་ལོ་རྒྱུས་ཟེར་ན་མི་འདུག་ག་འདྲ་ཡོད་མེད་སྐོར་བཤད་ཡོང་དུས་རྒྱ་ཤོག་དཀར་པོ་ངོས་ལ་གསེར་གྱི་ཚོན་བྱུགས་བཞག་པ། དེ་གི་ཐོག་ལ་ཡི་གེ་དེ་དངུལ་གྱིས་བྲིས་བཞག་པ། ཚུར་འབུར་དོད་ཡོད་པ། ཡི་གེ་གི་མགོ་ལ་རྗེ་བླ་མའི་མཚན་འདྲ་ཟེར་ཡོང་དུས་རྒྱལ་ལྔ་པ་གི་མིང་དེ་དེ་འདྲ་ཡོད་བསྡད་པ། དེ་ནས་དེ་ལ་ཐིག་ཚད་གྲུ་བཞི་བཏབ་བཞག་པ། ཚིག་གི་ནང་དོན་ག་རེ་ཡིན་པ་དེ་གའི་དེ་དཀྱུས་ལ་མར་བྲིས་བཞག་པ། འོ་དེ་འདྲ་ཅིག་ཤོག་བུ་གི་ངོས་ལ་ད་དུང་དེ་ལོ་གསེར་ཞུ་བའི་སྟེང་ལ་མེ་ཏོག་གི་ཚོམ་བུ་དེ་འདྲ་བ་སྦྱར་བཞག་པ། ཨ་ནི་རྒྱལ་པོ་ཁོ་རང་གི་སྐབས་དེ་དུས་ཀྱི་ཡ་ཁན་གྱི་རྒྱལ་པོ་ཁོ་རང་གི་མིང་ཡོད་པའི་ཐམ་ཀ་ནོར་བུ་གི་གཟུགས་ཅན་བརྒྱབ་བཞག་པ། འོ་དེ་འདྲ་ཅིག་ཕུལ་སོང་ཟེར་སྡེ་སྲིད་ཀྱིས་བྲིས་འདུག་བ། འོ་དེ་ནང་ལོགས་ལ་ད་ཡི་གེ་ག་རེ་བྲིས་ཡོད་མེད་དེ་ཚོ་དེ་ང་ཚོ་ད་ལྟ་རྙེད་པ་ཡིན་ན་གསལ་པོ་ཞེ་པོ་ཅིག་ཆགས་ཡ་རེད་ཤག་ད་དེ་དེ་ཙམ་ཅིག་གིས་འཐུས་པ་ཅིག་ཡིན་ན། དེ་ནས་ང་ཚོས་མགོ་དཀར་གྱི་ཡུལ་གྲུ་དེ་རྒྱལ་ལྔ་པའི་ཕྱག་ལ་ཕུལ་མཁན་གྱི་མི་དེ་དགའ་ལྡན་བོ་ཤུ་ཐུ་ཁང་རེད་ཟེར་དུས་ད་དེ་ངོ་སྤྲོད་མདོར་བསྡུས་འདྲ་བ་ཅིག་ཞུ་དགོས་ཆགས་ཡོད་ས་རེད། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་བོད་ཤིང་འགོ་བཙུགས་ཚེ་རྒྱལ་ལྔ་པའི་ཕྱག་ལ་ཕུལ་རེད་ཟེར་ཡོང་དུས་ཡང་གུ་ཤྲི་ཟེར་ཡ་དེ་ཏོག་ཙམ་མ་ཤེས་པ་ཡིན་ན་ཆ་མ་ཚང་བ་འདྲ་ཆགས་ཀྱི་འདུག་བ། དེ་ལ་གཅིག་པ་འདྲ་བ་ཅིག་བྱེད་དུས། དགའ་ལྡན་བསྟན་འཛིན་བོ་ཤུ་ཐུ་ཁང་ཟེར་ཡ་དེ་ཇུན་གར་གྱི་རྒྱལ་ཐོག་བཞི་པ་བརྩི་མཁན་གཉིས་པ་བརྩི་མཁན་གསུམ་པ་བརྩི་མཁན་འདྲ་མི་འདྲ་རེད་ཤག་དེ་ཚོ་ཆེ་བ་ཞེ་དྲག་གང་མི་འདུག་གང་ལྟར་ཇུན་གར་གྱི་རྒྱལ་པོ་ཆགས་ཀྱི་ཡོད་རེད། ཁོ་རང་གི་ཕ་དེ་ཇུན་གར་ཧོང་ཐའི་ཇི་ཟེར་ཡ་དེ། གུ་ཤྲི་གིས་མཚོ་སྔོན་ལ་ཆོག་ཐོ་ལ་དམག་བརྒྱབ་བསྡད་པའི་སྐབས་ཀྱི་ད། དཔུང་རོགས་དང་གང་ལྟར་དེ་འདྲ་བྱས་ནས་ཨོ་རོད་ཚོ་བཞི་གི་ནང་ལོགས་ནས་ཚོ་གཅིག་གི་དཔོན་པོ་འདྲ་བོ་བྱས། ད་དེ་གི་བུ་རེད་འདུག་བ། དེ་གི་བུ། དགའ་ལྡན་དང་སེང་གེ་དགྲ་འདུལ་གཉིས་ཡོད་པའི་ནང་ལོགས་ནས་སེང་གེ་དགྲ་འདུལ་དེ་ཇུན་གར་གྱི་རྒྱལ་པོ་བྱས། གུ་ཤྲི་བོད་ལ་ཚུར་འགྲོ་ཚར་བའི་རྗེས་སུ་ད་ཨོ་རོད་ཚོ་བཞི་དེ་ཇུན་གར་གྱི་གར་བྱེད་ཅན་འདྲ་བོ་ཆགས་ནས་ད་དེ་རྒྱལ་པོ་དེ་སེང་གེ་ཟེར་དེ་རེད་འདུག་བ། དེ་གི་སྤུན་ཀྱག་ཆུང་བ་དེ་ད་དགའ་ལྡན་ཟེར་ནས་སྤྲུལ་སྐུ་འདྲ་བོ་ཅིག་ངོས་འཛིན་བྱས་ནས་གཙང་བཀྲ་ཤིས་ལྷུན་པོ་ལ་ཆོས་ཞུགས་བྱས། དེ་ནས་རྒྱ་ང་བའི་མདུན་ནས་གསུང་ཆོས་ཞུ་ཡ་རེད་ནས་རྒྱ་ཡང་སྡེ་སྲིད་ཁོ་གཉིས་འདི་ལྟར་འཛིན་གྲྭ་1་པ་ཡིན་ཟེར་གི་ཡོད་རེད། དེང་སང་སྐད་ཆ་འདྲ་བོ་བྱས་པ་ཡིན་ན། འོ་དེ་འདྲའི་བྱས་བསྡད་མཁན་བྱས། དེ་ནས་ཇུན་གར་གྱི་རྒྱལ་པོ་སེང་གེ་དེ་ཁོ་རང་མ་འཇུ་གི་སྤུན་ཀྱག་འདྲ་བོ་ཅིག་གིས་ད་དབང་ཆ་གི་དོན་དག་ལ་བསད་ཡིན་ནས། སེ་ཆེན་ཧོང་ཐའི་ཅིག་གིས་བསད་ནས་དེ་འདྲ་བྱས་ཡོང་དུས། དགའ་བདེ་ཕར་སོང་ནས་དགྲ་ཤ་བླངས་ནས་ད་ཁོ་རང་ཇུན་གར་གྱི་རྒྱལ་པོ་ཆགས་སོང་གི་ད་ཇུན་གར་བོ་ཤོ་ཐུ་ཟེར་ཡ་དེ་དེ་རེད་ཤག་དགའ་བདེ་བསྟན་འཛིན་བོ་ཤོ་ཐུ་ཁང་ཟེར་ཡ་དེ་རྒྱ་ང་བ་གི་མཚན་དེ་གནང་འདུག་བ། ཕལ་ཆེར་ཕྱི་ལོ་1678་ལ་ཐོག་ཆེ་ལ་གནང་ཤག་བསམ་སོང་། རྒྱ་རིན་པོ་ཆེ་གི་བོ་ཤོ་ཐུ་ཁང་ཟེར་ནས་སོང་བ་ཡིན་ཙང་དེ་ནི་ཁོ་ལ་ཁང་གི་མིང་དེ་ཐོགས་པ་རེད་མ་གཏོགས་ཁོ་ལ་ཁང་ཐོགས་པ་མ་རེད་ཟེར་མཁན་དེ་འདྲའི་འདུག་བ། ལོ་རྒྱུས་ཁ་ཤས་ནང་ལོགས་ལ་རུས་རྒྱུད་ཀྱི་ཆ་ནས་ཆོས་ལུགས་ཀྱི་ཆ་ནས་ག་འདྲའི་འདྲ་བོ་བརྩི་གི་ཡོད་ན། ཕྱི་ལོ་1670་གི་ལོ་དུ་བ་ཡིན་ས་རེད། ཁོ་རང་གི་གཅེན་པོ་ཕ་ཡུལ་ནས་མི་གིས་བསད་འགྲོ་ཡ་དེ། ཁོ་རང་70་དུ་བ་ནས་ཕར་ལོག་གི་ཡོད་ན་71་ལོ་གང་དུ་ཕར་སླེབས་ཤིག་དེ་ནས་ཁོ་རང་གི་གཅེན་པོ་བསད་མཁན་དེ་ཕར་བསད་ནས། ཁོ་རང་རྒྱལ་པོ་ཆགས་པ་དེའི་སྐོར་དེ། དུ་ཀུ་ལ་དེ་ཚོའི་ནང་ལོགས་ལ་ཞེ་དྲག་གི་གསལ་པོ་འདུག་དུ་ཀུ་ལའི་ནང་ལོགས་ལ་ཁོ་རང་གི་གཅེན་པོ་བསད་མཁན་དེ་ལ་གཅོད་པ་བ་དུར་ཟེར་ནས་བྲིས་འདུག་བ། ད་ཡོངས་གྲགས་ལ་སེ་ཆེན་ཧིང་དང་སེ་ཆེན་བ་དུར་འདྲ་བ་ཅིག་ལབ་གི་འདུག་ཁོ་རང་ཚོ་ཏོག་ཙམ་སྤུན་ཀྱག་འགྲོ་མཁན་ཅིག་ད་ཡིན་ས་རེད། ད་དེ་ཚོ་ཤོད་མི་དགོས་པ་བྱས། དེ་ནས་ཁོ་རང་གི་དགྲ་ཤ་བླངས་ནས་རྒྱལ་པོ་འདྲ་བ་བྱས་དུས། ཁོ་རང་གི་གཅེན་པོ་སེང་གེ་གི་བུ། ཇུན་གར་ཚེ་དབང་རབ་བརྟན་དང་བསོད་ནམས་རབ་བརྟན་ཟེར་ཅིག་གཉིས་ཡིན་ཟེར་གྱི་འདུག་བ། དེ་གཉིས་ཡར་ཆས་ཡོང་དུས་ཆས་ཡོང་དུས་ཟེར་ན་མི་འདུག་ད་ཁོ་གཉིས་རྒྱལ་པོ་བྱེད་ཡག་གི་འོས་ཡོད་ཟེར་ཕ་རྒྱུད་སྤུན་འཛིན་བྱེད་དུས། རྩོད་པ་བརྒྱབ། ད་དེའི་སྐོར་སྒྲུང་མང་པོ་ཤོད་འདུག་བོད་ནས་ལྷ་པ་དེ་ཚོ་གི་ལྷ་ཕབ་ནས་འདྲ་མི་འདྲ་བྱེད་ས་འདྲ་བོ། གང་ལྟར་མཐའ་སྔ་མ་དགའ་ལྡན་གྱི་བསོད་ནམས་རབ་བརྟན་བསད། ཁོ་རང་གཅེན་པོའི་བུ། ཚེ་དབང་རབ་བརྟན་བསད་འགྲོ་བྱེད་དུ་བྲོས་སོང་བ་རེད། དེ་ནས་བཟུང་སྟེ་གང་ལྟར་ཇུན་གར་གྱི་རྒྱལ་པོ་དེ་ཁོ་རང་ལོ་24་ང་གཅིག་བྱས་ཤག་དེ་གི་རིང་ལ་ད་ཁོ་རང་གི་དམག་བརྒྱབ་ནས། ད་མགོ་དཀར་གྱི་ཡུལ་གྲུ་བཅོམ་ཟེར་ཡ་དེ་ཚོ་དང་ད་ལྟ་ཕ་གི་ཁ་ཛ་སི་ཐན་དང་ཁི་ཀི་སི་ཐན་ལ་སོགས་པ་དམག་བརྒྱབ་ནས་ས། དེ་ནས་ཚུར་གི་ཁ་ཁ་ལ་དམག་བརྒྱབ་ནས། ཁ་ཁ་དེ་སྤྱིར་བཏང་ད་སྐབས་དེ་དུས་སོག་པོ་ཚོ་མང་པོ་ཡོད་པའི་ནང་ལོགས་ནས་ཁ་ཁ་དེ་ཨ་མ་འདྲ་བོ་ཅིག་རེད་འདུག་ཁ་ཁ་རྦད་དེ་བླངས་ནས་ཁ་ཁ་རྗེ་བཙུན་དམ་པ་མན་ཇུ་གོང་མ་མགོ་བཏགས་ནས་མར་བྲོས་ནས། ཞོར་ལ་མན་ཇུ་གིས་ཁ་ཁ་ལ་རོགས་པ་བྱེད་ཟེར་ན་རེད་དམག་བརྒྱབ་ནས། དེ་འདྲ་བྱས་པའི་སྐོར་དེ་ད་ཞེ་དྲག་གི་རྒྱ་ཞིག་རྒྱས་པ། རི་མོ་བཀའ་སྒྲོམ་ཟེར་གི་མ་རེད་དེ་འདྲ་དང་བཅས་པ་ད་དེ་ཚོའི་སྐོར་དེ་ཞེ་པོ་ཅིག་འདུག་བ། ཚང་མ་ང་ཚོ་འབྲེལ་བ་ཟེར་མཁན་ཆགས་གི་མི་འདུག་ད་མགོ་དཀར་གྱི་ཡུལ་གྲུ་དེ་ཁོས་བླངས་སྟངས་དེ་བཤད་ཡོང་དུས། ཕྱི་ལོ་1679་ལོ་ལ་རྟ་དམག་3000་ཁྲིད་ནས་ཤིན་ཅང་གི་བྱང་ཕྱོགས་ཀྱི་ད་ལྟ་ཏུར་ཧྥིན་ཟེར་དེ་སྐབས་དེ་དུས་མཚམས་མཚམས་ལ་ཡང་རྒྱལ་ཕྲན་འདྲ་བོ་ཅིག་རེད་ཤག་དེ་ཤུགས་ཆེ་ཅིག་དེ་དང་ཧ་མི། ཅིག་གི་ནས་ས་ཁྲ་དེ་ཚོ་ནང་མཐོང་གི་ཡོད་ཀྱི་རེད། འོ་དེ་གཉིས་དེ་ཁོས་དབང་དུ་བསྡུས་པ་རེད་ཟེར། 680་གི་ལོ་ལ་རྟ་དམག་102000་ཁྲིད་ནས་ད་ཤིན་ཅང་ལྷོ་ཕྱོགས་ཀྱི་ད་འདུལ་ངའི་པར་ཡོད། ཀ་ཤི་ཀ་དང་ཡ་ཁིང་དང་ཧོ་ཏིང་དེ་ཚོ་ལ་དམག་བརྒྱབ་ནས་དབང་དུ་བསྡུས་པ་རེད་ཟེར། 80 81་ནས་84་གི་བར་དུ་ལ་དེ་ནས་ཁོས་དེ་ལས་མང་བའི་རྟ་དམག་ཁྲིད་ནས་ཡ་ཁིང་དང་དེ་ཚོའི་ཕྱོགས་ཀྱི་དམག་དེ་ཚོ་སྔོན་མ་དེ་ཚོ་ཁ་ཡར་སྣོན་ནས་ནི་ཁ་ཚ་ནས་ཁ་ཁ་ནས་ཕར་ཡོ་རོབ་ཤར་མ་ལ་ཕར་གཏོང་འདུག་ཁོས། 87་གི་ལོ་ལ་ནི་ཁ་ཁ་ལ་ཚོ་ཤར་ཕྱོགས་ལ་དམག་བརྒྱབ་ནས་ཕལ་ཆེར་པེ་ཅིན་གྱི་བར་དུ་ཁོས་གཏོང་ཡོང་གི་ཡོད་ས་རེད། འོ་སྤྱིར་བཏང་གི་ཆ་ནས་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་བོད་དང་འབྲེལ་བ་ཡོད་པ་ བོད་དང་ཟེར་ན་མི་འདུག་ད་འདི་བརྗོད་གཞི་དང་འབྲེལ་བ་ཡོད་མཁན་དེ་ཚོ་ཚུར་བཏུས་ནས་བཤད་པ་ཡིན་ན། 1680ལོ་ལ་དགའ་ལྡན་ཕོ་ཤོག་ཐོ་གི་རྟ་དམག་102000་དྲངས་ནས་ཡ་ཁན་ལ་དཔུང་འཇུག་བྱེད་དགོས་ཡ་དེ་ག་རེ་ཟེར་ན། སྐབས་དེ་དུས་ཡ་ཁན་དང་ཀ་ཤི་ཀའི་རྒྱལ་པོ་དེ་ལ་ཨ་ཕ་ཁོ་རྒྱ་ཟེར་གྱི་འདུག་བ། ད་ཁོ་རང་རྒྱལ་པོ་ཟེར་གི་ན་ག་རེ་ཟེར་གི་ན། ཁོ་རང་སྤུན་གཉིས་འདི་མ་འཆམ་པ་བྱས། ཁོ་རང་གི་ཕ་མེས་དེ་ཚོ་དེ་ཁ་ཆེ་གི་སྟོན་པ་ཟེར་ཤོག་ན་ད་མོ་མོ་དེ་ཡོད་དེ་གི་གདུང་རྒྱུད་ཡིན་ཟེར་མཁན་ཀ་ལ་ཧྥི་དེ་ད་སུ་ཏན་དེ་འདྲ་བྱས་བསྡད་མཁན་གྱི་ད་རྒྱུད་པ་འདྲ་བོ་ཅིག་ཡིན་ཟེར་མཁན་ཅིག་ཁ་ཤས་ཀྱིས་ཨ་རབ་ནས་ཡོང་རེད་ཟེར་གི་འདུག་ཁ་ཤས་ཀྱིས་ད་ལྟ་ག་རེ་ཟེར་དེ་གྲོང་ཁྱེར་སྐད་གྲགས་ཆེན་པོ་དེ། འདི་དེ་མིང་འདི་ང་བརྗེད་འགྲོ་གི་འདུག་ག་རེ་ཟེར། ས་མ་ཁམས། དུ་བ་བཅས་ནས་ཚུར་ཡོང་རེད་ཟེར་གི་འདུག་ད་གང་ལྟར་གང་ཡིན་ན་མིན་ན་དེ་འདྲ་ཅིག་ཡོང་ནས་ཀ་ཤི་ཀ་དུ་བ་ཅིག་བསྡད་ནས། ད་ཁོ་མོ་མོ་དེ་གི་རྒྱུད་པ་ཡིན་པ་ལ་སོགས་པ་དང་དེ་འདྲ་གི་ཐོག་ནས་མཐོང་ཆེན་པོ་ཆགས་ནས་ཡུལ་གྱི་རྒྱལ་པོ་ཆགས་སོང་མཁན་ཅིག་རེད་ཤག་དེ་ལ་བུ་གཉིས་འདུག་བ། བུ་གཉིས་དེ་ཆབ་སྲིད་ལ་མ་འཆམ་ནས་རྒྱག་རེས་རྒྱབ་རྒྱབ་རྒྱབ། མཐའ་སྔ་མ་ཨ་ཕ་ཁོ་རྒྱ་ཟེར་ཡ་དེ་ཕམ་ནས་བྲོས་ཡོང་དུས། ཐོག་མར་ཁོ་ཀ་ཤི་མིར་དུ་བ་ཅིག་བྲོས། ཀ་ཤི་མིར་གྱི་ཁ་ཆེ་མང་པོ་ཅིག་རྒྱ་ལྔ་པའི་སྐབས་སུ་བོད་ལ་ཡོང་བའི་ད་ལོ་རྒྱུས་དེ་བཤད་ཡོད་རེད་བ། རྒྱ་ལྔ་པའི་བདག་རྐྱེན་གཟིགས་པ་ཆེན་པོ་གནང་ནས། དེ་ཚོ་གི་རྒྱུས་སྟོན་འདྲ་བོ་བྱས་ནས་ཁོ་བོད་ལ་ཡོང་ནས་རྒྱ་ལྔ་པ་ལ་སྐྱབས་བཅོལ་ཞུས་འདུག་བ། ད་སྐྱབས་བཅོལ་ཟེར་ན་ག་རེ་ཟེར་ཤོད་ན་དམག་རོགས་འདྲ་བོ་ཅིག་ཞུས་ཡོད་ས་རེད། ད་ཁོ་རོགས་པ་བྱས་ནས་ད་ཁོ་རང་ཡུལ་དེ་གི་རྒྱལ་པོ་བྱེད་ཐུབ་ཡ། ཁོ་རང་སྤུན་ཀྱག་དེ་ཕམ་པ་བྱེད་ཡ་གི་ད་དེ་འདྲ་བྱས་དུས། རྒྱ་ལྔ་པ་དགའ་ལྡན་ཕོ་ཤོག་ཐོ་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། སློབ་མ་ཆགས་བསྡད་ཡོད་རེད་བ། དགའ་ལྡན་ཕོ་ཤོག་ཐོ་ཧ་ཅང་གི་དམག་ཤུགས་ཆེན་པོ་ཆགས་ནས་ཇུན་གར་གྱི་རྒྱལ་པོ་ཆགས་བསྡད་ཡོད་པ་ཡིན་ཙང་། རྒྱ་ལྔ་པ་གིས་དགའ་ལྡན་ཕོ་ཤོག་ཐོ་ལ་ཡི་གེ་བཏང་བ་རེད་ཟེར། ཨ་ཕ་ཁོ་རྒྱ་ལ་རོགས་པ་བྱེད་ཤོག་ཟེར། བྱས་ཙང་། དེ་གཞི་བཟུང་གི་ད་དགའ་ལྡན་ཕོ་ཤོག་ཐོ་གི་རྟ་དམག་102000་དྲངས་ནས། ཁ་ཁ་ག་རེ་ཟེར་ཡ་ཁན་ལ་དམག་རྒྱབ་དགོས་རྒྱུ་མཚན་དེ་རེད། ད་ཡ་ཁན་དེ་ཨ་ཕ་ཁོ་རྒྱ་གི་སྤུན་ཀྱག་དེ་གི་དབང་བསྒྱུར་དེ་ཡོད་རེད་བ། དེ་མཐར་སྐྲོད་བཏང་ནས། དེ་དང་སྟབས་གཅིག་ཞོར་ཕྱོགས་ཀྱི་ད་དེ་ཏཱ་ར་བེ་སིན་གྱི་ལུང་གཤོང་དེ་གི་ཡུལ་གྲུ་ཚང་མ། དེང་སང་གི་ཤིན་ཅང་གི་ས་ཁུལ་ཚང་མ། དེང་སང་གི་དབང་བྱས་པའི་ཤིན་ཅང་བྱང་ཕྱོགས་དེ་ཚོ་དུ་དང་པོ་ནས་ཇུན་གར་ཁོ་རང་རེད་དེ་ཡོད་རེད་བ། ད་ཏཱ་ར་བེ་སིན་གྱི་བྱེ་མའི་གཤོང་ཆེན་པོ། ང་ལི་ཡུལ་གྱི་མཚོ་ཆེ་ས་རེད་ཟེར་ནས་ལི་ཡུལ་ལུང་བསྟན་དུ་ཡོད་བསྡད་ས་གི་གཤོང་ས་དེ་གི་གཡས་གཡོན་གྱི་ད་ས་ཁྱོན་ཆེན་པོ་དེ་ད་ཁོས་དེ་ད་སྟབས་སྦྱོར་ཞོར་སྦྱོར་བྱས་ནས་དགའ་ལྡན་གྱི་དབང་དུ་བསྡུས་པ་རེད་ཟེར། བོད་ལ་ཕུལ་བ་རེད་ཟེར་ཡ་དེ་ད་བོད་ཀྱི་ལོ་རྒྱུས་ཡི་གེ་གོང་དུ་དྲངས་པ་དེ་མཚོན་པའི་རེད་མ་གཏོགས། གཞན་དག་ནང་ཞེ་དྲག་གསལ་གྱི་ཡོད་ན་མེད་ན་བསམ་གྱི་འདུག་གང་ལྟར་ཇུན་གར་གྱིས་དེ་འདྲའི་དབང་དུ་བསྡུས་པ་དེ་ད་ཡོངས་གྲགས་ཆགས་བསྡད་འདུག་འོ་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ནས་ཇུན་གར་གྱིས་དམག་མང་པོ་བརྒྱབ་ནས་ད་ཇུན་གར་དེ་རྒྱ་བསྐྱེད་ནས་ཇུན་གར་ཁ་ན་ཏ་ཟེར་ཡག་གི་རྒྱལ་ཁམས་དེ་རྒྱ་བསྐྱེད་ནས་ཤར་ཕྱོགས་ཁ་ཁ་ལ་དམག་བརྒྱབ་ནས་དེ་ལ་རོགས་པ་དེ་ཁ་ཁའི་རོགས་པ་དེ་མན་ཇུ་གིས་བྱས་ནས་མཐའ་སྔ་མ་1697གི་ལོ་ལ་ད་དགའ་ལྡན་ཚེ་དབང་ལམ་པ་ལ་གྲོངས་འདུག་ཅེས་ག་རེ་ཟེར་ན། ནི་ཁ་ཁ་གི་དམག་དང་ཇུན་གར་གཉིས་ཀྱི་ཤར་ཕྱོགས་ནས་གདོང་ལེན་བྱས་ནས་དང་པོ་ཕར་ད་དམག་དྲངས་རེད་བ། ད་སྒོ་གདོང་ཚུར་སྤྲད་ཡོང་གི་ཡོད་རེད། ཁོ་རང་གི་གཞི་འདྲ་དེ་ཇུན་གར་གི་ས་ཆ་དེ་སྔ་མ་བོད་འགྲོ་མཁན་ཚེ་དབང་རབ་བརྟན་ཡང་བསྐྱར་ཚུར་ཡོང་ནས། དགའ་ལྡན་སྐབས་དེ་དུས་སོག་པོ་ཤར་ཕྱོགས་ཁ་ཁ་ད་ནི་ཨོ་ལན་བ་དུར་ནང་སོག་གི་རྒྱུད་འཛིན་བསྡད་ཀྱི་ཡོད་རེད་བ། ཕ་ཡུལ་འདི་ད་སྔོན་མ་དགའ་ལྡན་ཁོ་རང་གི་གཅེན་པོ་སེང་གེ་གི་བུ་ཚེ་དབང་རབ་བརྟན་ཁོ་གཉིས་འགལ་ཟླ་ཆགས་བསྡད་ཡོད་པ་ཡིན་ཙང་ཁོ་ཚུར་ཡོང་ནས་གཞི་དེ་ཟིན་ནས། དགའ་ལྡན་ལ་ད་ཕྱོགས་གསུམ་ནས་སྒོ་གདོང་སྤྲད་ཡོད་རེད། སོག་པོ་ནང་ལོགས་ནས་ཁ་ཁ་དང་གཅིག་བྱས། ཁོ་རང་ཚེ་དབང་རབ་བརྟན་གཉིས་བྱས། ཕྱི་ལོགས་ནས་ཇུན་གར་གསུམ་གྱིས་རོགས་བརྒྱབ་ནས། ད་སྔ་མ་འདི་1697ལོ་ལ་ཁོ་དགོངས་པ་རྫོགས་ཤག་ ད་དེ་རེད། ད་དགོངས་པ་རྫོགས་ཤག་ཟེར་ཤེས་ས་ནས་བལྟས་བྱས་ན་ང་ཚོ་ག་རེ་ཟེར་གི་རེད། རྒྱ་སྔ་བ་དེ་ཚོ་གི་ད་བསྟན་པའི་སྦྱིན་བདག་འདི་ས་ཡི་བརྒྱ་བྱིན་དང་ཞེ་པོ་བསྟོད་ར་འདུག་འདི་གི་ལོ་རྒྱུས་ནང་མར་བལྟས་ཡ་ཡིན་ན། གདན་ས་གསུམ་མཚོན་པའི་བོད་ཀྱི་དགོན་སྡེ་ཁག་ལ་རྟེན་བཞེངས་པ་བྱེད་ས་ཞེ་པོ་ཅིག་འདུག་བསྟན་པའི་སྦྱིན་བདག་རང་རེད་ཤག་དེ་ནས་ཁ་ཁ་ལ་དམག་རྒྱབ་དགོས་ཡ་དེ། ད་ལྟ་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་ཁོ་རང་གི་གྲོགས་པོ་རྡོ་རྗེ་སྐྱབས། གཡས་རུ་གི་རྒྱལ་པོ་དང་དེ་གཉིས་ཁ་ཁ་གི་བསད་པ་ཡིན་ཙང་དེ་ནས་དམག་བརྒྱབ་པ་རེད་ཟེར་གྱི་ཡོད་རེད། ད་དེ་ཚོ་དེ་སོག་པོ་བློ་བཟང་རྟ་དབྱངས་དང་། འདི་ཚོ་གི་རྣམ་ཐར་གི་ནང་ལོགས་ལ་དམག་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ཚོ་དེ་ཞེ་དྲག་གི་གསལ་པོ་ཡོང་གི་འདུག་དེ་ནས་ཁ་ཁ་ལ་དམག་བརྒྱབ་པའི་སྐོར་དེ་དུང་དཀར་གྱི་ཚིག་མཛོད་ནང་ལོགས་ལ་ཅིག་དཔེ་ཅིག་གསུངས་ཡོད་རེད། དེ་ཆ་ཚང་ཟེར་གྱི་མ་རེད། ད་དེ་ལས་ཁ་གསལ་ཡ་དེ་ཚོ་དེ་སོག་པོ་བློ་བཟང་རྟ་དབྱངས་ཀྱི་ཧོར་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ཡོང་གི་ཡོད་རེད་བ། སོག་པོ་བློ་བཟང་རྟ་དབྱངས་དེ་སོག་པོ་ལ་ཞེ་དྲག་གི་ཆ་རྒྱུས་ཡོད་མཁན་ད་འདྲ་ཆེན་པོ་རེད། དུས་རབས་ཀྱི་ཆ་ནས་ད་ཁོང་ཕྱི་ལོ་1800་ནང་ལོགས་ཀྱི་མི་རེད་དེ། ཁོང་གིས་གཞི་འཛིན་ས་དེ་འཇམ་དབྱངས་པཎྜི་ཏ་བློ་བཟང་འཕྲིན་ལས་ཀྱི་གསུང་ནང་ལོགས་ནས་ཚུར་དྲངས་ཡོང་གི་འདུག་བ། འཇམ་དབྱངས་པཎྜི་ཏ་ཁོང་ད་སྐབས་དེ་དུས་རང་གི་མི་རེད་དེ་ཡོད་རེད། ད་མིག་མཐོང་ལག་ཟིན། སྐབས་དེ་དུས་བོད་སོག་གཉིས་ཀྱི་གནད་ཡོད་ཀྱི་མི་སྣ་སྐུ་ཚབ་འདྲ་བོ་བྱས་ནས་ད་ག་ས་གར་འགྲོ་བསྡད་མཁན། ཁོང་གིས་གསུངས་པ་ཡིན་ཙང་བལྟས་ཚེ་ཆ་འཛིན་བྱེད་ཆོག་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ཁ་ཁ་དང་ད་ལྟ་ཨོ་རོད་ཇུན་གར་གཉིས་དེ་ཐུག་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། གཅིག་གིས་ན་ཆུང་ཆུང་གི་ཆེན་པོ་ཆགས་སོང་བའི་བཟོ་འདྲ་བོ་དང་དེ་ཁྱིམ་ཚང་འདྲ་བོ་ཅིག་ཡོད་རེད། ཕྱི་ལོ་1685 86་དེ་འདྲ་ཅིག་གི་ནང་ལོགས་ལ། སོག་ཡུལ་ཨོ་ལན་བྷ་དུ་དུ་བ་ཅིག་ཡིན་ས་ཡོད་བསམ་སོང་། དུ་བ་ཅིག་ལ་བོད་དང་སོག་པོ་དང་མན་ཇུ་གསུམ་གྱི་ཚོགས་འདུ་འདྲ་བོ་ཅིག་མཛད་སྒོ་འདྲ་ཆེན་པོ་ཅིག་ཚོགས་འདུག་བ། དེའི་གི་ཐོག་ལ་སྐབས་དེ་དུས་ད་བོད་ནས་རྒྱ་སྔ་བ་ཡོད་མདོག་མདོག་བྱེད་དགོས། ད་དགོངས་པ་རྫོགས་ནས་ལོ་ཁ་ཤས་ཕྱིན་ཡོད་རྒྱུ་རེད་དེ་གསང་བ་བྱས་དེ་ཡོད་རེད་བ། དེའི་གི་སྐུ་ཚབ་ལ་དགའ་ལྡན་ཁྲི་པ་བློ་གྲོས་རྒྱ་མཚོ་བཏང་འདུག་བ། ད་ལྟ་ཁྲི་རྒྱ་ནག་པ་ཟེར། ཡོངས་གྲགས་ལ་ཁྲི་རྒྱ་ནག་པ་ཟེར་དེ་དེ་རེད། བོད་གཞུང་གི་སྐུ་ཚབ་དང་རྒྱ་སྔ་བའི་སྐུ་ཚབ་ལ་དེ་བཏང་ནས་ད་སོག་པོ་གི་ཁ་ཁ་གི་དེ་ཡོད་ན་མེད་ན་དེ་སྐབས་དེ་དུས་ཁ་ཁ་རྗེ་བཙུན་དམ་པར་ཆགས་ཀྱི་ཡོད་རེད་བ། ཁ་ཁ་རྗེ་བཙུན་དམ་པ་བྱས་ཨ་ནི་མན་ཇུ་གི་ད་བློན་པོ་ཆེ་ཅིག་སྲས་ཀྱི་བ་ཅིག་བཏང་ཤག་བསམ་སོང་། བྱས་ཡོང་དུས། ད་ཁོ་ཚོ་ཚོགས་འདུ་དེ་འཚོགས་ཡོང་དུས། ཁ་ཁ་རྗེ་བཙུན་དམ་པ་དང་ཨ་ནི་ཁྲི་རྒྱ་ནག་པ་གཉིས་དེ་ཁྲི་འདྲ་མཉམ་བྱས་ནས་རྒྱབ་དགོས་ཡོད་ཟེར། ད་ཁ་ཁ་གི་མི་དེ་ཚོ་གི་ཤུགས་བརྒྱབ་ནས་ཁོ་གཉིས་དེ་ཁྲི་འདྲ་འདྲ་ཅིག་བརྒྱབ་ཡོད་ས་རེད་ལྷན་ཚོགས་དེའི་ཐོག་ལ། ཇུན་གར་གྱི་སྐུ་ཚབ་དེ་འདྲ་ཡང་བཏང་ཡོད་ས་རེད་ཨོ་རོད་ནས་མར། ཁ་ཁ་གི་བྱས་མན་ཇུ་གི་བྱས་བོད་ཀྱི་གཙོ་བོ་དེ་གསུམ་འདྲ་བོ་བྱས་ནས། དགའ་ལྡན་ཁོ་རང་སྐུ་ཚབ་ཅིག་བཏང་ཡོད་ས་རེད། ད་དེ་འདྲས་བྱས་ཡོང་དུས། ད་དགའ་ལྡན་དེ་ཁྱོན་ནས་གནང་འགྲོ་མི་འདུག་ཨ་ཁོ། དགའ་ལྡན་ཕོ་ཤོ་ཐུ། ཇུན་གར་གྱི་རྒྱལ་པོ་དེ། ཨ་ནི་ཁོས་ལམ་སང་ཁ་ཁ་ལ་སྐྱོན་བརྗོད་བྱས་ནས། ཁ་ཁ་རྗེ་བཙུན་དམ་པ་དེ་རྒྱ་སྔ་བ་གི་སློབ་མ་ཆགས་ཀྱི་ཡོད་རེད། རྗེ་བཙུན་དམ་པ་གི་མཚན་གནས་དེ་རྒྱ་སྔ་བས་གནང་ཡོད་རེད་བ། ཁྲི་རྒྱ་ནག་པ་དེ་རྒྱ་སྔ་བའི་སྐུ་ཚབ་ཅིག་བཏང་ཡོད་རེད། ཁྱོད་ཀྱིས་དེ་ལ་གུས་ཞབས་མ་བྱས་པ་བྱས་ནས། ཕྱག་དབང་མ་ཞུས་པ་བྱས་ནས་ཁྲི་འདྲ་འདྲ་ཅིག་བསྡད་ཡ་དེ་ཧ་ཅང་གི་མ་འོས་པ་དང་ཐལ་ཆ་ཆེན་པོ་གི་ལས་ཀ་རེད་ཟེར་ནས། ད་དེ་དགའ་ལྡན་གྱིས་སྐྱོན་བརྗོད་ཞེ་པོ་བྱས་ཤག་ཁོ་རང་ཚོགས་འདུ་དེ་རང་ནང་སླེབས་མི་འདུག་སྐུ་ཚབ་ཅིག་ཡོད་དུས་ད་དེ་ཡར་གོ་ཡོང་དུས་ཁོས་གི་མུ་མཐུད་ནས་དེ་ལས་སླ་བོ་དེ་ནི་མ་རེད་ཟེར་ནས་སྐྱོན་བརྗོད་ཆེན་པོ་བྱས་ཡོང་དུས། ད་ཁ་ཁ་གི་ནང་ལོགས་ལ། ཇུན་གར་གྱི་ཕྱོགས་སུ་གཏོགས་བསྡད་མཁན་ཇུན་གར་ལ་དགའ་པོ་ཡོད་བསྡད་མཁན་དེ་འདྲ་ཡོད་ས་རེད་བ། ཁ་ཁ་གཡས་རུ་གི་རྒྱལ་པོ་ཟེར་དེ་ཡིན་ཡ་དེ་ཁ་ཁ་རེད་འདུག་དེ་ཁ་ཁ་གི་ནང་ལོགས་ནས་དགའ་ལྡན་གྱི་ལབ་ཡ་དེ་བདེན་པ་རེད་ཤག་ཟེར། རྗེ་བཙུན་དམ་པ་ཡིན་ན་རྒྱ་སྔ་བའི་གི་དེ་སློབ་མ་དེ་གོ་གནས་གནང་བཞག་ཡ་ད་དེ་འདྲ་ཅིག་རེད་བ་ཟེར་ངོས་འཛིན་བྱེད་བཞག་བ། ཁྲི་རྒྱ་ནག་པ་དེ་རྒྱ་སྔ་བའི་སྐུ་ཚབ་བྱས་ཡོང་དུས་ད་དེ་དང་འདྲ་འདྲ་བྱས་ཏེ་འགྲིག་གི་མི་འདུག་ཟེར་ནས། རྡོ་རྗེ་སྐྱབས་ཟེར་དེ་དང་གཡས་རུ་རྒྱལ་པོ་དེ་ཚོ་ཁ་ཁ་ནང་ལོགས་ནས་ཡར་ལངས་ཡོང་ཡིན་ཟེར་བ། ད་དེ་ལ་བརྟེན་ནས་ད་ཁ་ཁ་གིས་ཁོ་གཉིས་བསད་དགོས་རྒྱུ་མཚན་དེ་རེད། གཡས་རུ་རྒྱལ་པོ་དང་སོ་པ་རྡོ་རྗེ་སྐྱབས་ཟེར་ཡ་དེ། ད་རྡོ་རྗེ་སྐྱབས་དེ་དེ་ནི་ཇུན་གར་གྱི་སོ་པ་རེད་ཤག་ཟེར་ནས། དེ་འདྲ་བྱས་ནས་བསད་ཡིན་འདུག་བ། ད་དེ་གཏམ་དེ་དགའ་ལྡན་གྱི་ཨོ་རོད་ལ་གོ་ཡོང་བའི་སྐབས་སུ་ད་ཁོས་གཞི་ནས་དམག་ཁྲིད་ནས་དམག་རྒྱབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། འོ་དེ་ལ་ཐུག་ཡོད་པའི་སྐོར་དེ་སྐབས་དེ་དུས་རང་ཨོ་གླིང་བ་དུར་རང་ལ་ཡོད་བསྡད་མཁན་གྱི་འཇམ་དབྱངས་པཎྜི་ཏ་གི་གསུང་ནང་ལོགས་ལ་ད་ག་མ་གསལ་པོ་ཡོང་བསྡད་པ། ཁ་ཁ་གི་དགའ་ལྡན་གྱི་ཇུན་གར་གྱི་དམག་དེ་བརླག་མ་ཁེལ་ནས་ད་རྦད་དེ་ཁ་ཁ་ལངས་སོང་བ། རྗེ་བཙུན་དམ་པ་མར་བྲོས་ནས་ད་དེ་ཞུ་མི་དགོས་པ་བྱས། འོ་དེ་གནས་སྟངས་དེ་ཡང་དེ་འདྲའི་འདྲ་བ་ཅིག་རེད་ཤག་ད་དེ་ཇུན་གར་ཟེར་ཡ་དང་། ཇུན་གར་གྱི་རྒྱལ་པོ་དགའ་བདེ་བོ་ཤོ་ཐུ་ཟེར་ཡ་དེ་ག་འདྲ་ཡིན་པ། དེ་གི་རྒྱ་སྔ་བ་ལས་མགོ་དཀར་གྱི་ཡུལ་གྲུ་དེ་ཚོ། ཡ་ཁན་གཙོས་པའི་གི་མགོ་དཀར་གྱི་ཡུལ་གྲུ་དེ་ཚོ་མི་ཆེན་ས་ཡ་གཅིག་དང་ད་ག་ཚད་ལབ་ཤོར་ན་དེ་ག་འདྲས་ཕུལ་ཡོད་མེད་དང་། མཐའ་མ་དེ་དགའ་བདེ་བོ་ཤོ་ཐུ་ཁང་ཟེར་ཁོ་རང་གི་མི་ཚེ་གི་སྤྱི་བཏང་གི་བསམ་བློ་བཏང་སྟངས་དང་ཅིག་ཡོད་རེད་བ། འགྲོ་སྟངས་འདྲ་བོ་དེ་ད་དེ་ཙམ་ཅིག་གིས་འཐུས་པ་བྱས་ན་བསམ་གི་འདུག་ད་དེ་ཚོའི་ཁུངས་འདྲ་བོ་དེ་དགའ་ལྡན་གྱི་ཁ་ཁ་ལ་དམག་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ཚོ་དེ་འཇམ་དབྱངས་པཎྜི་ཏ་བློ་བཟང་འཕྲིན་ལས་དང་སོ་པ་བློ་བཟང་རྟ་དབྱངས་ལ་སོགས་པ་དེ་ཚོ་གི་ད་ཡིག་ཆ་ཁག་དེ་ཚོ་དེ་ཁུངས་གསལ་པོ་རེད་བསམ་གི་འདུག་དེ་ནས་དགའ་ལྡན་གྱི་རྟ་དམག་འབུམ་གཅིག་གཅིག་དང་གཉིས་གཉིས་དྲངས་ནས་གཅིག་བྱས་རེད་གཉིས་བྱས་རེད་ཟེར་ཡ་དང་། ཡ་ཁན་གྱི་རྒྱལ་པོ་ཨ་ཕ་ཁོ་རྒྱ། ཨ་ཕ་ཁོ་རྒྱ་གི་བང་སོ་དེ་དེང་སང་ཡང་ད་ཤིན་ཅང་ནང་ལོགས་ལ་ཁ་ཆེ་གི་གནས་སྐད་གྲགས་ཆེ་ཤོས་དེ་ཆགས་འདུག་བ། ཁོ་རང་མོ་ཧ་མོ་ཏི་གི་གདུང་རྒྱུད་ཡིན་ཟེར་ལབ་ཡོད་ཡིན་ཙང་ཞེ་པོ་སྐད་གྲགས་ཆེན་པོ། དྲ་རྒྱ་ནང་བརྒྱབ་པ་ཡིན་ན་ཁོ་ལམ་སང་ཤར་གི་འདུག་ཨ་ཕ་ཁོ་རྒྱ་གི་དུར་ས་ཟེར་བྲིས་པ་ཡིན་ན། རྒྱ་གར་གྱི་ཏཱཇ་མ་ཧལ་འདྲ་བ་ད་ཁ་ཆེ་གི་རོ་ཁང་ཅིག་ཡོད། དེ་ནང་བཞིན་དཔེ་སྐད་གྲགས་ཆེན་པོ་རེད་ཤག་འོ་དེ་བོད་ལ་ག་འདྲས་སེ་བྲོས་ཡོད་མེད་བྲོས་ལུགས་བྲོས་སྟངས་དེ་ཚོ་སྐོར་དེ་ད་ཕྱི་རྒྱལ་གྱི་ཡིག་ཆ་ཁག་ནང་མ་གཏོགས་བོད་ཡིག་ཆ་ཁག་ནང་ལ་ངས་ག་ནས་གང་མཐོང་མ་སོང་། ཕྱི་རྒྱལ་ལ་ད་ག་ས་ག་ལ་འདུག་དེ་ངས་ལྟ་བདེ་ཤོས་འདྲ་བོ་ཅིག་དེ་མེད་འགྲོ་བསམ་གི་འདུག་ད་ལྟ་ཨ་རིའི་ཀོ་ལོམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་དྲ་རྒྱ་ཅིག་ཡོད་རེད་བ། དེ་གི་ནང་ལོགས་ལ་ཤིན་ཅང་གི་ལོ་རྒྱུས་དེ་བྲིས་ནས་བཞག་ཡིན་འདུག་བ། ཁོ་དྲ་རྒྱ་ཡིན་ཙང་ཤོག་གྲངས་འདི་དང་འདི་ཟེར་ནས་སྐད་རྒྱག་ཡོང་ཡ་མི་འདུག་ཁོ་དེབ་ཆེ་པོ་ཅིག་ཡོད་ས་རེད། དུས་རབས་བགོས་ནས་དྲ་རྒྱ་ནང་ལོགས་ལ་བཞག་ཡིན་འདུག་དུས་རབས་16པ་ནས་19པའི་བར་གྱི་ཤིན་ཅང་གི་ལོ་རྒྱུས་དེ་བལྟས་ཡ་ཡིན་ན། དེ་ནང་ལོགས་ལ་ཨ་ཕ་ཁོ་རྒྱ་བོད་ལ་བྲོས་ལུགས་བྲོས་སྟངས་དང་། ཇུན་གར་གྱི་དབང་བསྒྱུར་ལུགས་བསྒྱུར་སྟངས། རྟ་དམག་སྟོང་ཕྲག་གཅིག་གཅིག་གཉིས་གཉིས་ཟེར། ངས་ད་འདོད་བཤད་དེ་ཕལ་ཆེ་བ་དེ་ངས་དེ་ནང་ནས་མར་བཏོན་ནས་ཚུར་བཏུས་ནས་ཟེར་གྱི་ཡོད་རེད་བ། འོ་བཤད་བསྡད་པ་དང་བྲིས་བཞག་པ་ཅིག་རེད། དེ་ག་ནང་བཞིན་སེན་ཊྲལ་ཨེ་ཤི་ཡ་གི་ལོ་རྒྱུས་དབྱིན་ཇི་གི་ནང་ལོགས་ལ་དེབ་མང་པོ་འདུག་བ། ད་དེ་ཚོ་དེ་ངས་དབྱིན་ཇི་གི་ཆུ་ཚད་ཀྱི་ཆ་ནས་ཡག་པོ་ཅིག་མགོ་ཚོས་མི་འདུག་སྟེ། ད་ལྟ་དེ་ཚོ་དེ་བཤད་སྟངས་གཅིག་མཚུངས་འདྲ་བོ་ཅིག་ཨ་ནི་དེ་ཚོ་ནང་ལོགས་ལ་དེ་ཙམ་གསལ་པོ་མེད་དེ་ཡ་དེ་ངས་གོང་དུ་ཞུ་ཡག་གི་ཡུལ་གྲུ་དེ་ཚོ་རྒྱ་སྔ་བ་ལ་ཕུལ་བ་རེད་ཟེར་ཡ་དང་རྒྱ་སྔ་བའི་ཁྲལ་བླངས་པའི་སྐོར་དེ་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་མི་འདུག་ཁོ་ཚོ་གཅིག་གྱུར་གྱི་ཇུན་གར་གྱི་དབང་བསྒྱུར་བསྡད་པ། ཇུན་གར་གྱི་ཁྲལ་བླངས་བསྡད་པ། ཨ་ནི་ཨ་ཕ་ཁོ་རྒྱ་དེ་དེ་ནང་ཁུལ་ཇུན་གར་གྱི་འོག་ལ་ཁོ་རང་ཚོ་ནང་ཁུལ་གྱི་གནས་སྟངས་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་འདུག་ད་དེ་ཚོ་དེ་སྐད་ཡིག་མང་པོ་མཁྱེན་མཁན་དང་ཆེད་ལས་ཀྱི་ཞིབ་འཇུག་པ་ཡོད་རེད་བ། དེ་ཚོ་གིས་ཕྱག་ལས་གནང་དགོས་ཀྱི་རེད་ཤག་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་མ་གཏོགས་ད་དམིགས་བསལ་ཞུ་ཡས་གང་མི་འདུག་དེ་ནས་སྒྲུང་འདྲ་བོ་དེ་འདྲའི་བ་སྙན་པོ་འདྲ་བོ་ཆགས་ཡོད་ན་དེ་ག་རེད། ད་ལོ་རྒྱུས་ཀྱི་ཐོག་ནས་གཞི་འཛིན་ས་འདྲ་བོ་ད་ཅིག་ཐུགས་རིང་ཟེར་ཡ་དེ་འདྲའི་ཁག་པོ་རེད། ཡིན་ན་ཡང་ད་ངས་དེ་སྔ་དེ་འདྲའི་གི་ཐོག་ལ་ཐུགས་སྣང་མ་གནང་མཁན་དང་དེ་ཙམ་ཅིག་གི་གོ་མ་མྱོང་མཁན་འདྲ་བོ་ཅིག་ཡིན་ན་ངས་ད་ལྟ་དེ་དྲི་བརྡ་འདྲ་བོ་ཅིག་ དོ་སྣང་བྱེད་ས་གི་རྐྱེན་འདྲ་བོ་ཅིག་ཆགས་སྲིད་ཀྱི་རེད་བ། དེ་གི་ཐོག་ལ་མར་ཞིབ་འཇུག་གནང་ནས་ཁ་གསལ་བཏང་ཡ་དང་དེ་ཚོ་གི་ཐོག་ལ་དེ་གནང་བ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཞན་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ད་ང་ལ་ངའི་གྲོགས་པོ་རེད། སྐལ་རྡོར། རྩོམ་པ་པོ། སྒྱུ་རྩལ་བ། གསར་འགོད་པ། སྙན་ངག་པ། གྲོགས་པོ་སྐལ་རྡོར་གྱིས་བཀའ་གནང་བ་དེ་ད་ཁྲལ་ཚ་ཚོད་ཅིག་ཞུས་ཟིན་པ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།